ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ངས་ད་ལྟ་སྐད་ཆ་བཤད་བཞག་པ་དེ་གོ་གི་འདུག་གས། ད་ལྟ་དེ་ངོ་དེབ་ཐད་གཏོང་ཟེར་མཁན་གཅིག་ཕེབས་འདུག་གོ་གི་འདུག་ན་ཨ་སྐུ་མཁྱེན། དེ་དགའ་རྟགས་ཤིག་བརྒྱབ་བྱས་ཐལ་མོ་ཅིག་གནང་རོགས་གྱིས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ངས་སྐད་ཆ་བཤད་བཞག་དེ་གོ་གི་འདུག་གས། ཨོ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་ངོ་དེབ་ཐད་གཏོང་བེད་སྤྱད་བྱས་ཨ་ནི་བཤད་ཡག་གི་ཨ་ནི་འདོད་པ་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་དང་པོ་དེ་ལ་ཡ་ཨ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་རིས་སུ་མ་ཆད་པའི་བོད་གངས་ཅན་ལྗོངས་ཀྱི་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཡོངས་རྫོགས་ལ་ཨ་ནི་གུས་ཕྱག་སྔོན་དུ་ཕུལ་བའི་ཐོག་གཞིས་བྱེས་གཉིས་སུ་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཨ་ནི་ཞུ་འདོད་བྱུང་སོང་། ད་དེ་རིང་ང་ག་རེ་བཤད་ཡ་ཟེར་ན། ཨ་ནི་ད་ཡུན་རིང་རེ་སྒུག་བྱས་པའི་ད་དེབ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དང་བོད་མིའི་མགྲིན་ཚབ་ཞེས་པའི་དཔེ་དེབ་དེ་ད་བོད་ཡིག་ལ་ཡ་བསྒྱུར་ནས་ད་ག་ལ་གང་འཚམ་ཞིག་འདུག་ཟེར་བྱས་ད་འགྲོ་ཚར་རེད། འདི་འདྲ་ཡིན་དུས་ད་གུས་པ་དེ་ཨོ་སི་ཀྲི་ལི་ཡ་ནང་ལ་བསྡད་ཀྱི་ཡོད་དུས་ཨ་ནི་དེབ་དེ་ད་ལྟ་བར་དུ་ནི་མཇལ་ཡག་གོ་སྐབས་བྱུང་མ་སོང་། ཡིན་ན་དབྱིན་ཇིའི་དེབ་དེ། དབྱིན་སྐད་ལ་ཡོད་པའི་དེབ་དེ་ད་དེ་ང་རང་བསྡད་སའི་གི་ད་ལྟའི་ས་ཆ་ཕ་གིའི་ད་ལྟ་ཚོང་ཁང་ཆེན་པོ་ཅིག་ནང་ལ་ཡ། ཚོང་ཁང་དེའི་མིང་ལ་གོ་ཌ་རེ་ཤོ་པིང་མོལ་ཟེར་བ་དེའི་ནང་ལ་དེབ་ཚོང་ཁང་ཞིག་ནང་ལོགས་ལ་ཡ། ཨ་ནི་ངས་དེབ་དེ་ལྔ་རེ་ཞིག་ཉོས་བྱས། ང་རང་ད་ལྟ་ཨོ་སི་ཀྲི་ལི་ཡ་ལ་ཡ་ད་གཙོ་བོ་མི་རྒྱལ་བ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་དེ་ནི་དེ་ཨོ་སི་ཀྲི་ལི་ཡ་ནང་ལ་ཡ་སླེབས་པ་རེད། དེ་འདྲ་ཡིན་དུས་ཙམ་པ་ད་སོ་སོས་ལས་ཀ་བྱས་བྱས། ཨ་ནི་ལས་ཀ་བྱས་པའི་གི་ད་དངུལ་གྱི་ཕུད་འདི་ད་དེབ་འདི་ཨ་ནི་ལྔ་རེ་ཞིག་ཉོས་བྱས། ཨ་ནི་དེ་ང་རང་ཚོ་བསྡད་སའི་ཨ་ནི་ཨོ་སི་ཀྲི་ལི་ཡ་གི་ད་ནིའུ་ཁ་སལ་གྱི་གྲོང་ཁྱེར་ནང་ལ་ཨ་ནི་ཡོད་པའི་ད་ཨོ་སི་ཀྲི་ལི་ཡ་གི་ཨ་ནི་གྲོས་ཚོགས་འཐུས་མི་ཨ་ནི་ལྕམ་ཤེ་རིན་ཁོ་ལིན་མཆོག་ཨ་ནི་གྲོས་ཚོགས་འཐུས་མི་བྱས། དེ་ནི་དབུས་གཞུང་གི་གྲོས་ཚོགས་འཐུས་མི་རེད། ཨ་ནི་ཁོ་རང་ལ་ཡ་དེབ་དེ་ཅིག་ཕུལ་ཡག་བྱུང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེབ་དེ་དབྱིན་ཡིག་ཐོག་དེབ་དེ། དེ་ནས་ད་དེབ་གཉིས་པ་དེ་ད་དེ་འདྲ་དེ་ཨོ་སི་ཀྲི་ལི་ཡ་མངའ་སྡེའི་གཞུང་གི་ད་གྲོས་ཚོགས་འཐུས་མི་ཊོམ་ཁར་ཀིན་ལ་ཡ་ཕུལ་ཡག་བྱུང་སོང་། དེ་ནས་ཨ་ནི་ད་ལྟ་དེ་ང་རང་བསྡད་སའི་གི་ད་གྲོང་ཁྱེར་གྱི་སྤྱི་ཁྱབ། ཨ་ནི་གྲོང་ཁྱེར་གྱི་ད་མེ་ཡར་ལབ་དགོས་རེད། ཨ་ནི་དེ་གི་ད་ནིའུ་ཁ་སལ་གྲོང་ཁྱེར་སྤྱི་ཁྱབ་ལ་འདུག་ཅེས་ཕུལ་ཡག་བྱུང་སོང་། དེ་ནས་ད་ང་བསྡད་ས་ནས་མར་ཆུ་ཚོད་ད་སྐར་མ་20་ཙམ་ཞིག་མོ་ཊ་བཏང་བྱས་འགྲོ་བ་ནས་ད་ལྟ་དེ་ཝོལ་ཛན་ཟེར་དེ་ལ་ཡང་མངའ་སྡེའི་གྲོས་ཚོགས་འཐུས་མི་ལྕམ་སོ་ཉ་ལ་འདུག་ཅེས་ཕུལ། ད་གང་ལྟར་ཁྱོན་བསྡོམས་ནས་ད་ངས་ང་རའི་ངོས་ནས་ད་ཨོ་སི་ཀྲི་ལི་ཡ་སླེབས་ནས་ལས་ཀ་བྱེད་པའི་གི་གླ་ཆ་གི་ད་ལས་ཀ་བྱེད་དགོས་ཀྱི་ཡོད་རེད། ལས་ཀ་བྱེད་པའི་གླ་ཆ་ཕུལ་ད་དེབ་དེ་ཉོས་བྱས་འདུག་བྱས་བྱས་ཕུལ་ཡག་གི་ཨ་ནི་གོ་སྐབས་འདུག་བྱས་བྱུང་སོང་། དཔེ་དགའ་བོ་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་ད། དེ་ནས་ཨ་ནི་ད་དེབ་དེ་ད་བོད་ཡིག་ལ་བསྒྱུར་རེད། བསྒྱུར་ནས་ད་མི་ག་ལ་གང་འཚམ་མི་ཚང་མ་ལ་ཀློག་ཚར། ད་ང་ཚོ་དེ་ཅིག་ག་སོ་རེད། དུས་རྒྱུན་རྒྱ་གར་ལ་རྡ་རམ་ས་ལ་བསྡད་ཀྱི་ཡོད་དུས་ཙམ་པ་དེབ་གསར་པ་ག་འདྲ་ཞིག་ཐོན་མིན་ན་ལམ་སང་ཉོས་བྱས་ཀློག་རྐྱང་བྱེད་ཀྱི་ཡོད། ད་སོ་སོ་དེབ་ཀློག་ཡག་ལ་ཧ་ཅང་གི་དགའ་པོ་ཡོད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་དེ་ད་དེབ་དེ་ཨ་ནི་ཀློག་ཡག་གི་འདོད་པ་བྱུང་སོང་། ད་དབྱིན་ཇིའི་སྐད་ཀྱི་ད་དེབ་དེ་དེ་ག་ཚོད་ཅིག་ང་ཚོ་དབྱིན་ཇིའི་སྐད་ཡིག་གི་ད་ཨ་ནི་ག་སོ་རེད། སློབ་སྦྱོང་མེད་དུས་ཙམ་པ་ད་ཅིག་ཨ་ནི་ཡིན་ན་ད་བོད་ཡིག་གི་དེབ་དེ་ཨ་ནི་མི་ཁག་ཅིག་གིས་ཨ་ནི་ཀློག་བྱས་ཨ་ནི་འདུག་བ་ཅིག་སྒྲ་སྒམ་དེ་འདྲ་བཟོས་བྱས་ཉན་བསྡད་འདུག་ཡིན་ན་ངས་ཉན་མེད། ད་ལྟ་བར་དུ་ག་རེ་ཟེར་ན་དེབ་དེ་སོ་སོ་རང་གིས་ད་དེབ་དེ་ཉོས་བྱས་ཀློག་པ་ནི་དེ་བྲོ་བ་ཆད་འདུག་བ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ད་ངས་རྡ་རམ་ས་ལ་ཡོད་དུས་བས་ད་དེ་ནས་ང་རའི་གྲོགས་མཆོག་བཟང་པོ་ཨ་ནི་རིག་འཛིན་ལྷ་དབང་ལགས་ད་ཨ་ནི་ཁོ་རང་གིས་ཨ་ནི་ད་བཟའ་ཟླ་དེ་ག་སོ་རེད། དབུས་བུད་མེད་ཚོགས་པའི་ཚོགས་གཞོན་ཟུར་པ་སྐལ་བཟང་གཡུ་སྒྲོན་ཁོ་གཉིས་གཉིས་ལ་ཡང་མངགས་བྱས། དེ་ནི་ཁོ་གཉིས་ཀྱིས་ད་དེབ་དེ་ཡིན་དེ་ཡིན། ཨ་ནི་དེ་རྔན་པ་བྱས་བྱས་དེབ་དེ་ང་ལ་འདུག་བྱས་བསྐུར་བྱས། དེ་ནི་ཁ་སང་ཉེ་དུས་བཞུགས་སྒར་རྡ་རམ་ས་ལ་ཡ་དེ་ནི་དོ་བ་གཅིག་ག་སོ་རེད། ཨ་ནི་ ཆབ་སྲིད་བཙོན་པ་དང་བཙོན་ཟུར་དང་བཅས་པའི་དེ་ཡི་གེ་བརྟན་བཞུགས་བསྐྱལ་བ་རེད། ཁོ་བོས་ནི་ད་ལྟ་འགྲོ་ཡག་བྱུང་མ་སོང་། ད་ལྟ་མི་སེར་ལག་འཁྱེར་རག་ཐོབ་རེད་དེ། ཡིན་ནའི་པ་སེ་ད་ལྟ་ལག་པ་མ་རག་ཙང་དུས་ཐོག་འགྲོ་ཐུབ་མ་སོང་། དེ་འདྲ་ཡིན་དུས་ཙམ་པ་དེ་ནི་ཁོ་དེ་ལ་ཡར་འགྲོ་མཁན་གྱི་ད་ལྟ་ཨ་ནི་རྒྱལ་མཚན་ཆོས་མཚོ་བརྒྱུད་བྱས་དེ་ནི་རིག་འཛིན་ལྷ་དབང་ལགས་ཁ་སང་ང་ལ་བསྐུལ་སོང་། བསྐུལ་བྱས་དེ་ནི་ཁ་སང་སིད་ནི་ནས་ཡར་བསྐུལ་བྱས་ད་ད་ལྟ་དངོས་སུ་རང་ད་ཁ་སང་ང་རང་དེབ་དེ་ལག་པར་འབྱོར་སོང་། དེ་འདྲ་ཡིན་དུས་ཙམ་པ་ཨ་ནི་གུས་པའི་གྲོགས་པོ་བཟང་པོ་རིག་འཛིན་ལྷ་དབང་ལགས་དང་ཨ་ནི་ད་ནང་བཞིན་པ་ཨ་ནི་སྐལ་བཟང་གཡུ་སྒྲོན་གཉིས་ཀ་ལ་ཡང་སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཆེ་བྱས། ཨ་ནི་ཅིག་གི་དེབ་དེ་འདུག་སེ་བྱས་གནང་བ་འདི་ལ་ཐུགས་རྗེ་ཆེ་ཆེ་ཞུ་འདོད་བྱུང་སོང་། ད་འདུག་སེ་བྱས་ད་ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་དེབ་ཀྱི་ནང་ལོགས་ད་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ནས་དེབ་གལ་ཆེ་ཤོས་གཅིག་དེ་ད་ད་ལྟ་ག་སོ་ར་ངོས་ཀྱི་ཡོད་དང་ངོས་ཀྱི་མི་མང་དེ་ཨ་ནི་ཕྱི་ལོ་1987གྱི་སྤྱི་ཟླ་དྲུག་པའི་ནང་ལོགས་ལ་ཡ་ཨ་ནི་གུས་པ་དགའ་ལྡན་དགོན་པར་གྲྭ་པ་ཆོས་ཞུགས་བྱས་བྱས། སྐབས་དེ་དུས་ང་བོད་ཀྱི་ལོ་རྒྱུས་ཟེར་འདི་མགོ་ཞེ་དྲག་ཚོས་ཀྱི་མེད། ཕ་མ་སྐྱོ་བོ་ཅིག་ལ་སྐྱེས་པ་རེད། ངའི་ཕ་མ་ཚོ་ནི་མ་བོད་གཞུང་གི་གཞུང་ཞབས་བྱེད་ཀྱི་འདྲ་འདྲ་གང་ཡང་མ་རེད། རེད་དེ་ཡིན་ན་ད་ཅིག་ག་སོ་རེད། དེ་དུས་བོད་ཀྱི་ལོ་རྒྱུས་དང་བོད་དེ་ཨ་ནི་སོ་སོའི་རྒྱལ་ཁབ་ཡིན་པ་འདི་འདྲ་མགོ་ཚོས་ཀྱི་མེད། ཡིན་ན་ད་ཨ་མི་རི་ཀ་ཡུལ་སྐོར་སྤྲོ་འཆམ་གཉིས་ཀས་ཨ་ནི་ང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱག་དེབ་ངོས་ཀྱི་ཡོད་དང་ངོས་ཀྱི་མི་མང་གནང་སོང་། དེའི་སྐབས་ཀྱི་དེ་འདྲ་སྐུ་མདུན་ཨ་ནི་དེ་ག་སོ་ར་བོད་དགའ་ལྡན་དགོན་པ་ལ་ཕེབས་བྱས་དགེ་བཤེས་ཀྱི་ཨ་ནི་དམ་བཅའ་བཞེས་པ་དང་ད་ནང་བཞིན་པ་ཨ་ནི་ཅིག་གི་སྐུ་མདུན་གྱི་ཨ་ནི་སྐུ་པར་དེ་དགུང་ལོ་ཆུང་དུས་སྐུ་པར་དེ་འདྲ་དེ་ན་འདུག་དེ་ནས་ཚུར་ད་རྒྱ་གར་ལ་ཡ་བཙན་བྱོལ་ལ་ཕེབས་བྱས་ད་དེ་གི་ད་རི་བོ་ཧི་མ་ལ་ཡའི་བརྒྱུད་ནས་ཕེབས་པའི་གི་ཨ་ནི་གངས་རིའི་སྒང་ལ་ཡ་ཕེབས་བཞག་དེ་གི་ཕྱི་རྒྱལ་མི་དེ་ངས་བསྟན་སོང་། ཨ་མི་རི་ཀ་མི་དེ་ངས། ཨ་ནི་དེ་ནས་ཆབས་ཅིག་ལ་ད་ངས་ཁོ་རང་གཉིས་ཀྱིས་ང་ལ་ཡ་རྒྱ་མིའི་སྒོར་མོ་25ཅན་སྤྲད་སོང་རྔན་པ། ངས་ཁོ་རང་གཉིས་ནང་ལ་ཁྲིད། ཨ་ནི་ཁོ་རང་གཉིས་ལ་ཡ་ཨ་ནི་ཅིག་བོད་པའི་ཅིག་དུ་བ་ཅིག་རྩམ་པ་དང་དེ་འདྲས་ཁོ་རང་གཉིས་སྤྲད་ཡིན། ཨ་ནི་སྐྱེ་དམན་དེ་བོད་སྐད་ཤེས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ང་ལ་དེབ་དེ་འགྲེལ་བཤད་རྒྱོབ། ཁྱེད་རང་དེབ་དེ་ཀློག་སློབ་སྦྱོང་བྱེད་དགོས་རེད་དེ་འདྲ་ལབ་སོང་། ད་དེ་ནས་དེའི་དགོང་དག་དེ་ནས་ངས་དེབ་དེ་ཀློག་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེབ་དེ་ད་ངོས་ཀྱི་ཡུལ་དང་ངོས་མི་མང་ད་དབྱིན་ཇིའི་གི་མཚན་བྱང་ལ་ཡ་ཨ་ནི་My Land My People ཟེར། ད་དེབ་དེ་ཀློག་བྱས། དེ་ནས་ཆབས་ཅིག་ལ་ཨ་ནི་ང་ལ་ཡ་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཡིན་དང་བོད་དེ་སོ་སོའི་ལུང་པ་ཡིན་པ། ཨ་ནི་དགྲ་བོ་རྒྱ་དམར་བཙན་འཛུལ་བས་བོད་གངས་ཅན་ལྗོངས་ལ་ཡ་དྲག་འཛམ་བུ་གླིང་གི་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ཐོག་ནས་དྲག་པོའི་བཙན་འཛུལ་བྱས་པ་མ་ཐག་བདག་བཟུང་བྱས་པ་དེ་གའི་བརྒྱུད་རིམ་དེ་གའི་ད་ཨ་ནི་ཅིག་ད་ལྟ་བར་དུ་ཡོལ་ལ་ནག་པོའི་འོག་ལ་ཨ་ནི་རྒྱབ་ཅིག་ག་སོ་རེད། ལོ་རྒྱུས་ཧ་མ་གོ་བའི་ཨ་ནི་ད་གྲྭ་རྐྱང་ཉམ་ཆུང་ང་ད་དེ་ནས་གཞི་ནས་ད་ནི་ཅིག་བོད་ཀྱི་ཨ་ནི་ལོ་རྒྱུས་ཀྱི་ཨ་ནི་དངོས་ཡོད་གནས་ཚུལ་ངོ་མ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་དེབ་དེ་བརྒྱུད་ནས་ཨ་ནི་ངས་ཧ་གོ་བ་རེད། ད་དེ་ནས་དེབ་དེ་ཀློག་བྱས་ཨ་ནི་ཀློག་ནས་ཧ་ཅང་མིག་ཆུ་ཤོར་སོང་། ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་གིས་གཙོས་པའི་ད་བོད་ཨ་ནི་བོད་མི་འབུམ་གཅིག་ལྷག་ཅིག་ཚེ་སོ་སོའི་ལུང་པའི་ནང་ལ་བསྡད་མེད་པ་ཨ་ནི་མི་གཞན་ཡུལ་ལ་ཡ་གྱར་དགོས་པ་བྱུང་བ་དང་། ལྷག་པར་དུ་ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་གིས་གཙོས་པའི་ད་ཁོང་བོད་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པས་གཙོས་པའི་ད་བོད་ཀྱི་བླ་ཆེན་མང་པོ་ཞེ་པོ་ཅིག་ད་ནི་རྒྱ་མིའི་བཙོན་ཁང་ནང་ལ་སྡུག་སྦྱོང་མནར་གཅོད་ཚད་ལས་མྱངས་པ། ད་ནང་བཞིན་པ་ཨ་ནི་ཅིག་ག་སོ་རེད། ལྟོགས་ཤི་ཐེབས་པ། ཨ་ནི་དམར་གསོད་བཏང་བ། དགོན་པ་ཨ་ནི་གྲྭ་ཚང་གཏོར་བཤིག་བཏང་བ། ད་ནང་བཞིན་པ་ཨ་ནི་མེས་པོ་གོང་མ་ཚོས་སྐུ་ངལ་བསྐྱོན་བཞག་པའི་རིན་ཐང་བྲལ་བའི་ད་བོད་ཀྱི་ཨ་ནི་ཆོས་དཔེ་མེ་སྲེག་ཐལ་བར་བཏང་བ། སྐུ་གསུང་ཐུགས་རྟེན་ཨ་ནི་མེ་སྲེག་བརྒྱབ་པ། ད་ནང་བཞིན་སྐུ་གསུང་ཐུགས་རྟེན་མར་ལེ་ལེ་བཟོས་བྱས་རྒྱ་ནག་ལ་མར་དབོར་བ་དང་། སྐུ་གསུང་ཐུགས་རྟེན་གཏོར་བཅོམ་བཏང་བྱས་ནོར་བུ་གླིང་ག་ནང་ཕུང་གསོག་བརྒྱབ་པ་དང་། རྒྱ་ནག་གིས་མར་ལས་མང་པོ་ཅིག་དབོར་བ་དང་། གང་ལྟར་དེ་དེ་བཞིན་བྱས་ནས་བོད་ཀྱི་ད་དགོན་པ་ཁག་ནང་ལོགས་ལ་ཡ་ཅིག་གི་དགོན་པའི་གི་ང་ཆུང་ཆུང་སྐབས་ལ་ཡ་སྟག་རྩེ་ཤན་ལ་ཡ་སྨན་ཁང་ཅིག་འགྲོ་དུས་ཙམ་པ་ད་བོད་དགའ་ལྡན་དགོན་པ་དང་དུ་བ་གི་དགེ་འདུན་པ་ཚོ་ལ་གསོལ་ཇ་བསྐོལ་སའི་ཁྲོ་ཁོག་ཆེན་པོ་ཚོ་ཁོང་ཚོས་མི་གའི་དབོར་བྱས་བཙོག་གཅིན་བསགས་ས་འདི་འདྲ་བྱེད་ཀྱི་འདུག་ད་ནང་བཞིན་པ་དགོན་པའི་ཚོགས་གདན་དེ་ཚོ་གཏུབ་བྱས་རྒྱ་མིའི་ལས་ཁུངས་ནང་ལོགས་ལ་ཡ་ལས་ཁུངས་དེ་ཚོའི་ནང་ལ་བཏིང་པ་འདི་འདྲ་ངས་མཐོང་སོང་། དེ་གས་དེ་འདྲ་བྱས་ནས་ད་གང་ལྟར་དེབ་དེ་ཧ་གོ་ནས་ད་དེབ་དེ་ག་སོ་ར་ངོས་ཀྱི་ཡོད་དང་མེད་མི་ཕྱག་དེབ་དེ་ངས་ཀློག་བྱས། དེ་ནས་ཆབས་ཅིག་ད་བོད་ཀྱི་ལོ་རྒྱུས་ཀྱི་ཞལ་རས་ངོ་མ་དེ་ཧ་གོ་བྱས། ད་དེ་ནས་གུས་པ་དངོས་སུ་རང་བོད་རང་བཙན་འཐབ་རྩོད་བྱེད་ཡག་གི་གར་སོང་རེད། རང་སྲོག་བློས་གཏོང་གི་དམ་བཅའ་བརྟན་པོ་བཞག་ནས་ད་གང་ལྟར་བོད་དགའ་ལྡན་དགོན་པའི་གཡས་གཡོན་ལ་བོད་རང་བཙན་ཡིན་པ་དང་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པ་ཞིག་དགྲ་བོ་རྒྱ་དམར་འཕྲལ་དུ་བོད་ནས་མར་ཕྱིར་འཐེན་བྱེད་དགོས་པ་དང་། དེ་འདྲས་ཀྱི་སྦྱར་ཡིག་ག་ས་ག་ལ་སྦྱར་ཡག་རེད་ཚེ་ནག་ཁོང་ལ། ད་ནང་བཞིན་པ་ཅིག་དུ་བ་ང་རང་ཚོ་གི་ད་དགོན་པའི་ནང་ལ་སྐུ་ཞབས་དགེ་བཤེས་ད་རི་མོ་བྲིས་ཡག་མཁས་པ་དེ་འདྲས་ཀྱི་ང་རང་ཚོ་གི་བོད་ཀྱི་རྒྱལ་དར་ཚོ་རི་མོ་བྲིས་ནས་ག་ས་ག་ལ་སྦྱར་ཡག་ལ་སོགས་པ་དེ་འདྲས་བྱས་ཏེ་ལས་འགུལ་སྤེལ་རེད། ད་དེ་ནས་ ཨ་ནི་སྤྱི་ལོ་1988ཀྱི་སྤྱི་ཟླ་3པའི། སྤྱི་ལོ་1988དགུ་པའི་27ལ་ཡ་འབྲས་སྤུངས་དགོན་པའི་དགེ་འདུན་པའི་དབུ་ཁྲིད་པའི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ཨ་ནི་བོད་རང་སྐྱོང་ལྗོངས་ཟེར་བའི་ཨ་ནི་རྒྱ་མི་གི་ཨ་ནི་འདི་གའི་ལས་ཁུངས་ཆེ་ཤོས་དེ་སྒོ་འགྲམ་ལ་ཡ་ཨ་ནི་འབྲས་སྤུངས་དགོན་པའི་དགེ་འདུན་པའི་ཨ་ནི་དབུ་ཁྲིད་པའི་མི་གི་ལ་ཡ་ཨ་ནི་སྐད་འབོད་ཧ་ལས་དགོས་པའི་སྐད་འབོད་བརྒྱབ་བྱས། དེ་ནས་ཨ་ནི་མང་པོ་ཞེ་པོ་ཅིག་འཛིན་བཟུང་བཙོན་འཇུག་བྱས་བྱས་ཨ་ནི་མནར་གཅོད་ཚད་མེད་བཏང་བྱས་བཙོན་ཁང་བཅུག་ཡོད་རེད། དེ་ནས་སྤྱི་ཟླ་10པའི་ཚེས་པ་1ལ་ཡ་ཨ་ནི་སེ་ར་དགོན་པའི་དགེ་འདུན་པའི་དབུ་ཁྲིད་པའི་ཨ་ནི་བོད་རྒྱལ་ས་ལྷ་ས་ལ་ལྷ་ལྡན་གཙུག་ལག་ཁང་མདུན་ལ་ཡ་ཨ་ནི་རྔམ་སྟོན་ཁྲོམ་སྐོར་བྱས་ཡོད་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་དགོས་པ། ཨ་ནི་བོད་དེ་རང་བཙན་རྒྱལ་ཁབ་ཡིན་པ། རྒྱ་མི་བོད་ནས་འཕྲལ་དུ་ཕྱིར་འཐེན་བྱེད་དགོས་པ་དེ་སྐད་ཀྱི་ད་གང་ལྟར་སྐབས་དེ་དུས་སྐད་ཀྱི་ད་ང་ཚོ་འབྲས་སྤུངས་དགོན་པ་དང་གང་སེ་ར་དགོན་པ་དེ་ད་མི་ག་ལྷ་སའི་ཉེ་འགྲམ་ལ་ཡོད་དུས་ཙམ་པ་གྲོང་ཁྱེར་ལྷ་སའི་ནང་ལོགས་ལ་ཡ་ཨ་ནི་ག་དུས་ཅིག་ལས་འགུལ་སྤེལ་ནས་ཏོག་ཙམ་སྟབས་བདེ་བར་འབྱོར་རེད། ཡིན་ན་ད་མཇུག་ལ་ད་ཁོང་ཚོ་དེ་གའི་ཚང་མ་ལོ་དམ་དྲག་བྱས་དེ་འདྲས་ཅིག་བཀག་ཡོད་རེད། ད་དེ་ནས་ང་ཚོ་དགོན་པ་ལ་ཡ་ཨ་ནི་ང་ཚོ་དེ་ནས་མ་ལས་འགུལ་དེ་ཉིད་ལ་རྒྱབ་སྐྱོར་དང་དེ་འདྲས་ཆེད་དུ་དེ་ནས་ང་ཚོ་དགོན་པ་ནས་མར་འགྲོ་ཡག་འཆར་གཞི་བཏིང་བ་རེད། དེ་ཡིན་ནའང་དགའ་ལྡན་དགོན་པ་དེ་ད་ལྷ་ས་ནས་ཀི་ལོ་མི་ཊར་ཧ་ལམ་ཆུ་ཚོད་གཅིག་མན་ཙམ་ཅིག་ད་དེ་འདྲས་ཞིག་འགྲོ་དགོས་རེད། དེ་འདྲས་ཡིན་དུས་ཙམ་པ་ཉེ་འགྲམ་ལ་མེད་དུས་ཙམ་པ་དེ་ནས་དེའི་སང་ཉིན་དེ་ཨ་ནི་སྤྱི་ཟླ་10པའི་ཨ་ནི་ཚེས་པ་1རེད། གཅིག་ནས་ཨ་ནི་གང་ལྟར་དགའ་ལྡན་ང་ཚོ་དགའ་ལྡན་དགོན་པའི་ཨ་ནི་མཐའ་བཞི་ཡོངས་རྫོགས་ལ་རྒྱ་མིའི་དམག་མིས་བསྐོར། ད་ག་ནང་བཞིན་པ་སྐྲ་གློག་ཀོར་ཧྲི་ཀྲང་ཟེར་ཡ་རེད། ཨ་ནི་སྐྲ་ཧྲི་ཀྲང་ཟེར་ཡ་རེད། དེ་ཚོའི་གྲས་ཀྱིས་ཨ་ནི་དགོན་པ་ལ་ཡོང་བྱས་དགོན་པའི་མཐའ་བཞི་ཚང་མ་མི་གའི་ང་ཚོ་ཐེག་པ་ཆོས་རའི་ནང་ལ་བཞག་བྱས། ཁྱེད་རང་ཚོ་ཨ་ནི་རྡོག་རྫིས་ཟིན་ན་དགའ་རེད། དེ་རྡོག་རྫིས་མ་ཟིན་ན་ང་ཚོ་རྐུབ་ལ་ཞྭ་ནི་ལྷན་པ་བརྒྱབ་ནས་ང་ཚོ་ཁང་པ་སྟོང་པ་མང་པོ་ཡོད། ང་ཚོ་ཁྱེད་རང་ཚོ་བཅུག་ས་མེད་བཅུག་ས་མི་གའི་ཡོད་ཅེས་བྱས། ད་གང་ལྟར་འཇིགས་སྐུལ་བྱས་ནས་ད་གང་ལྟར་ཕྱི་ལོགས་རྒྱུན་ལ་ཐོན་བཅུག་གི་མི་འདུག་ད་དེ་འདྲ་བྱས་བྱས་དེ་ནས་གང་ལྟར་སྤྱི་ལོ་1988ཀྱི་སྤྱི་ཟླ་3པའི་ཚེས་5ལ་ཡ་ཨ་ནི་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཨ་ནི་བསྐྱར་ཚོགས་ཡ་དེའི་སྐབས་ལ་ཡ་ཨ་ནི་ད་ང་ཚོ་དེ་ནས་མ་ཨ་ནི་གྲ་སྒྲིག་ཆ་ཚང་ཨང་གསར་བྱས་བྱས་འགྲོ་བ་རེད། སོ་སོ་ཡིན་ནའི་ད་རང་སྲོག་བློས་གཏོང་བྱས་ནས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་ཨ་ནི་སྲུང་མ་དམ་ཅན་ཆོས་རྒྱལ་མདུན་ལ་ད་དམ་བཅའ་བརྟན་པོ་བཞག་ནས་ད་གང་ལྟར་དཔལ་ལྡན་བླ་མའི་མདུན་ལ་དམ་བཅའ་བརྟན་པོ་བཞག་ནས་ད་ང་ཚོ་དེ་ནས་མ་ཨ་ནི་ད་གང་ལྟར་ཐོན་པ་རེད། སོ་སོའི་ངོས་ནས་གི་ད་མི་གའི་ལས་འགུལ་དེ་ཚོའི་ནང་ལ་འགྲོ་ཚར་ན། རྒྱ་གར་ལ་ལས་འགུལ་སྤེལ་དང་ནུབ་ཕྱོགས་ལ་ལས་འགུལ་སྤེལ་གཅིག་པུ་མ་རེད། གང་ལྟར་ལས་འགུལ་དེ་སྤེལ་ཚར་ན་ཡང་ན་ཤི་ཡག་དང་ཡང་ན་བཙོན་ཁང་འགྲོ་ཡག་དེ་གཉིས་གཉིས་མེད་ཤོག་ཅེས་ང་ཚོ་དང་པོ་རྒྱག་ཡོད་མ་རེད། ད་གང་ལྟར་བློས་གཏོང་བྱེད་དགོས་པ་དེ་འདྲ་ཡིན་དུས་ཙམ་པ་སོ་སོའི་ངོས་ནས་གལ་སྲིད་སོ་སོ་བཙོན་ཁང་ལ་བཅུག་པ་ཡིན་ན་ཤི་བ་ཡིན་ན་ད་ག་རེད་ས། གལ་སྲིད་མ་ཤི་བ་བྱས་བྱས་གང་ལྟར་བཙོན་ཁང་ལ་བཅུག་པ་ཡིན་ན་སོ་སོའི་འཐབ་གྲོགས་གཅིག་ཀྱང་གང་ལྟར་དགྲ་བོ་རྒྱ་དམར་ལག་པ་ལ་རྩིས་སྤྲད་མ་སྤྲད་ཐག་གཅོད་ཡིན་བྱས་བྱས། གལ་སྲིད་གཅིག་བྱས་དེ་འདྲའི་དཀའ་ངལ་འཕྲད་བྱས་སོ་སོ་རྒྱ་མིའི་ཉེས་རྡུང་གིས་མ་བཟོད་བྱས་དེ་གཅིག་མི་ཨ་ནི་ག་སོ་རེད་གཅིག་གིས་དེ་འདྲའི་བྱས་མིན་ན་སོ་སོ་ཨ་ནི་ད་དམྱལ་བ་ཐིག་ནག་ཐིམ་པ་ཤོར་བྱས་བྱས་དེ་ནི་གང་ལྟར་དམ་བཅའ་བརྟན་པོ་བཞག་བྱས་འདི་ནི་མར་ཁྲིད་ནས་གང་ལྟར་རྒྱ་མིའི་ལག་པ་ལ་སོ་སོའི་འཐབ་གྲོགས་གཅིག་ཀྱང་རྩིས་མ་སྤྲད་བྱས་ད་གང་ལྟར་མཐའ་མ་དེ་ལ་ཡ་ཨ་ནི་སོ་སོ་རྦད་དེ་ཤི་མེད་རུ་མེད་བྱས་ནས་ད་གང་ལྟར་གཟུགས་པོ་རྦད་དེ་ཨ་ནི་ཤི་ལ་ཉེ་བ་དེ་འདྲ་ཉེས་རྡུང་ཚད་ལས་བརྒལ་བ་བཏང་ཟེར་ཡིན་ན་སུ་གཅིག་རྒྱ་མིའི་ལག་པ་རྩིས་སྤྲད་མེད། དེ་འདྲ་བྱས་བྱས་ད་གང་ལྟར་ད་རེས་མདོར་བསྡུས་ཞུ་འདོད་བྱུང་སོང་། ད་དེབ་དེ་སྐོར་ཡིན་དུས་ཙམ་པ་ཨ་ནི་བཙོན་ཁང་ནང་ལོགས་ལ་ལོ་3ལྷག་ཙམ་ཅིག་བསྡད་བྱས་དེ་ནས་མཐའ་མ་དེ་སྲོག་ཐོག་བཏང་འགྲོ་བྱས་ནས་ཨ་ནི་མཐའ་མ་དེ་ད་སྲོག་ཐོག་ནང་ལོགས་ནས་ཐར་བྱས་དེ་ནས་ཨ་ནི་གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཐར་འགྱོ་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་མི་ཁའི་དགུ་རྩེ་བཙོན་ཁང་ལ་ལོ་1དང་གྲྭ་བཞི་བཙོན་ཁང་ནང་ལོགས་ལ་ལོ་2བསྡད་བྱས་ཨ་ནི་དེ་ནས་ད་རྒྱ་གར་ལ་ཡ་བཙན་བྱོལ་ལ་ཡ་ཡོང་བྱས་ཨ་ནི་ད་ལྟ་བར་དུ་ད་ལོ་40ལྷག་ཙམ་འགྲོ་གི་འདུག་ང་བཙན་བྱོལ་ལ་ཡོང་དགོས་པ་འདི་གས་ད་གྲྭ་བཞི་བཙོན་ཁང་ནང་ཡོད་པའི་ཆབ་སྲིད་ཀྱི་བཙོན་པ་འདི་གས་འཐབ་གྲོགས་འདི་གས་ད་ད་ནང་བཞིན་ཕྱི་ལོགས་ལ་ཡོད་པའི་མང་པོ་ཅིག་གིས་ད་ཁྱེད་རང་ངེས་པར་དུ་རྒྱ་གར་ལ་འགྲོ་དགོས་རེད། རྒྱ་གར་ལ་ཕྱིན་བྱས་ངེས་པར་དུ་ཨ་ནི་ཁྱེད་རང་གིས་མྱངས་ཡོད་རེད། མཐོང་ཡོད་རེད། འདི་གས་ཆ་ཚང་ལ་འཛམ་བུ་གླིང་ནང་ལ་ཡ་བཀྲམ་གར་འགྲོ་དགོས་རེད་བྱས་བྱས་དེ་ནི་གང་ལྟར་ཁོང་ཚོས་ལས་འགན་ཆེན་པོ་ཞིག་སྤྲད་བྱས་དེ་ནི་ང་ད་ཨ་ནི་ང་ཅིག་གར་སོ་ལ་91ལོ་ལ་ཡ་སྤྱི་ཟླ་འབྲས་སྤུངས་ཞོ་སྟོན་དགོང་དག་ཨ་ནི་ང་བོད་རྒྱལ་ས་ལྷ་ས་ནས་རང་ཉིད་བརྩེ་བའི་ཕ་མ་དང་ཨ་ནི་ཕ་ཡུལ་ཡོངས་སུ་བཞག་བྱས་དེ་ནི་གང་ལྟར་སོ་སོའི་འཐབ་གྲོགས་དང་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་བརྒྱབ་བྱས་དེ་ནི་གང་ལྟར་རྒྱ་མིའི་སྒོར་མོ་1500སྤྲད་བྱས་ལམ་ཁར་འགྲོ་སོང་བཏང་ཡ་དེ་སྤྲད་བྱས་དེ་ནི་ང་རྒྱ་གར་ཚུར་བཏང་བ་རེད། བཏང་བྱས་ཨ་ནི་མ་ཡོང་ཚེ་དེ་ཨ་མ་མར་ལྷ་ས་ལ་ཡར་བསྐྱལ་བཏང་། ཨ་ནི་པ་ཕ་ནི་ལས་ཀ་ཡོད་རེད། ཨ་མ་མར་བསྐྱལ་བཏང་བྱས་དེ་ནི་ཨ་མ་ལ་ཡར་ཅིག་ཁ་ལག་བསྐྱལ། ཨ་ནི་དེ་ནས་ད་ཨ་མ་ལ་བསྐུར་བྱས་ད་ང་ཁྱེད་རང་ལ་ཅིག་ཨ་ནི་དཔྲལ་ཀོ་ཞིག་གཏུག་བཅུག་རོགས་གྱིས་བྱས་བྱས་དེ་ནི་དེའི་དགོང་དག་དེ་ནི་ཨ་ནི་སོ་སོའི་ཕ་མ་དེ་ཡོངས་རྫོགས་པ་བློས་གཏོང་བྱས་བྱས་ད་བོད་ནང་གི་གྲྭ་བཞི་བཙོན་ཁང་ནང་ད་ཨ་ནི་བཙོན་ཁང་ནང་ལོགས་འཐབ་གྲོགས་དང་ཕྱི་ལོགས་ཀྱི་བཙོན་མི་ག་སོ་ལ་གནད་ཡོད་མི་སྣ་མང་པོ་ཞིག་གིས་ལས་འགན་སྤྲད་བཞག་པ་དེ་དང་དུ་བླངས་བྱས་དེ་ང་ཞིག་ད་ག་ཡོང་བཞག་པ་འདྲ་ཡིན་མི་ཤོག་ཅིག་ད་ག་སེ་རྒྱ་མི་ལ་སྐྲག་བྱས་ང་བྲོས་བཞག་པ་ད། ད་ག་སེ་ཨ་ནི་བསྡད་ཅིག་ག་སོ་རེད། འོ་ན་ཤེས་ཡོན་སྦྱང་ག་ད་འོ་ན་ནི་བསྡད་མ་ཐུབ་པ་བྲོས་མི་བསྡད་མི་གང་ལྟར་ང་ཁོང་ཚོས་ལས་འགན་སྤྲད་བྱས་ང་ཡོང་བཞག་པ་དེ་མི་ལོ་40འི་རིང་ལ་ཡ་དཔེ་དེབ་15ངས་རྩོམ་སྒྲིག་བྱས་བྱས་ད་གང་ལྟར་རྩོམ་ག་ས་དེབ་དཔེ་དེབ་འདི་གས་ཆ་ཚང་ཀློག་གནང་དགོས། དཔེ་དེབ་འདི་གས་སྙན་ངག་བྲིས་བཞག་པ་དང་ རྩོམ་བྲིས་བཞག་པ་དེ་འདྲ་རྩ་བ་ཉིད་ནས་མ་རེད། བོད་ནང་ལོགས་ལ་ཡ་རྒྱ་ནག་གུང་ཁྲན་ཏང་གིས་དྲག་པོའི་བཙན་འཛུལ་བྱས་རྗེས་ཨ་ནི་ད་ལྟ་བར་དུ་ག་རེ་བྱུང་བཞག་པ་འདི་གི་དངོས་ཡོད་གནས་ཚུལ་བྲིས་བཞག་པ་ཞིག་མིན་ཤོག་ཅིག་གིས་ང་སྙན་ངག་ཡང་ཤེས་ཀྱི་མེད། རྩོམ་ཡང་ཤེས་ཀྱི་མེད། སྤྱིར་བཏང་ཡི་གེ་ཟིན་བྲིས་རྒྱབ་ཐུབ་ཙམ་ཞིག་དག་ཆ་ཡང་ཡག་པོ་མེད། རེད་དེ་ཡིན་ན་སོ་སོའི་ངོས་ནས་དེ་གས་མཐོང་པ་དེ་གས་དང་ཨ་ནི་ཅིག་མྱངས་པ་དེ་གས་དང་མཐོང་པ་དེ་གས་རེད། ད་ནང་བཞིན་བོད་ཀྱི་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཡིན་པའི་དེབ་མཐའ་མ་དེ་བོད་བོད་ཡུལ་ནས་སྐྱེས་རྒྱ་རྒྱ་ཡུལ་ནས་སྐྱེས་ཟེར་དེ་ཨ་ནི་བོད་ཀྱི་དངོས་ཡོད་གནས་ཚུལ་ལོ་རྒྱུས་ཐོག་ལ་ག་རེ་བྱུང་བཞག་པ་དེ་གས་ཨ་ནི་ཅིག་གི་དཔེ་དེབ་དེའི་ངོ་གདོང་ལ་བཀོད་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། མཚན་བྱང་ལ་བཀོད་བྱས་ཇི་བྱས་བཞག་མི་བྱས་དེབ་དེའི་མིང་དེ་ཨ་ནི་ག་རེ་ཟེར་དགོས་རེད། ད་དེ་ཅིག་ཨ་ནི་ཅིག་དངོས་ཡོད་གནས་ཚུལ་ལོ་རྒྱུས་ག་རེ་བྱུང་བཞག་པ་དེ་གས་ད་དེབ་དེའི་ནང་ལོགས་ཀྱི་པར་རིས་དེ་གས་བྱས་ན་དེབ་མཐའ་མ་དེ་རེད། དེབ་15་པ་དེ། དེ་ཡིན་པས་ནས་ལས་ད་དེབ་དེ་ཨ་ནི་ཤོག་ལྷེ་ག་འདྲ་300་ལྷག་ཙམ་ཅིག་ཡོད་རེད། པར་དང་ཡིག་ཆ་རྙིང་པ་བཏོན་ན་ཧ་ལམ་250་ཙམ་ཅིག་ཡོད་རེད། དེ་ནང་ལོགས་ལ་ཡ། དེ་གས་རྦད་དེ་བོད་ནང་གི་ལོ་རྒྱུས་དངོས་ཡོད་གནས་ཚུལ་ག་རེ་བྱུང་བཞག་པ་དེ་གས་ཨ་ནི་ང་ཚོས་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་བཤད་པ་ཙམ་གྱིས་ཁ་འགྲིག་གི་ཡོད་མ་རེད། ལྟ་བ་ཡོད་པ་ཙམ་གྱིས་འགྲིག་ང་ཚོས་ལོ་རྒྱུས་ཐོག་ལ་ག་རེ་ཡོད་པ་དེ་ཁུངས་སྐྱེལ་དགོས་ཀྱི་རེད། དཀའ་ལས་རྒྱག་དགོས་ཀྱི་རེད། རྩོམ་ག་རེ་ཟེར་དགོས་རེད། ཡིག་ཆ་འཚོལ་དགོས་ཀྱི་འདུག་དེ་འདྲས་བྱས་བྱས་དེ་ནི་གང་ལྟར་ང་97་ལོ་ལ་ཡ་ཨ་ནི་ཕ་གི་ཨ་རི་ལ་ཡ་བོད་དོན་དྲིལ་བསྒྲགས་ཅིག་འགྲོ་བའི་སྐབས་ལ་ཡ་Dartmouth College ཟེར་མི་ནི་སོ་ཊ་དེའི་ནང་ལ་རྒྱ་མིའི་སློབ་གྲྭ་མང་པོ་ཞིག་ངས་གཏམ་བཤད་ལ་ངོ་རྒོལ་བརྒྱབ་བྱས་ཨ་ནི་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་ཁུངས་སྐྱེལ་ཤོག་ཟེར་གྱི་འདུག་བྱས་ཙང་དེབ་མཐའ་མ་དེ་ད་ངས་ཨ་ནི་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཡིན་པ་དེ་དགྲ་བོ་རྒྱ་དམར་གྱི་མངའ་འོག་མིན་པ་བོད་དེ་བོད་མིའི་ཡིན་པ་ཨ་ནི་དེ་འདྲའི་ཐོག་ནས་ཁུངས་སྐྱེལ་གྱི་ཨ་ནི་དཔེ་དེབ་དེ་ད་ལོ་4་ལྷག་ཙམ་ཅིག་དཀའ་ལས་བརྒྱབ་པའི་རྩོམ་སྒྲིག་བྱས་པ་དེ་ད་ད་ཆ་ཨིན་ཇིའི་ཐོག་ལ་བསྒྱུར་ཚར་རེད། གང་མགྱོགས་ཕར་ཨ་ནི་ཅིག་པ་སེ་དེ་ད་ལྟ་ཡར་ཞུས་ཞུས་པ་སེ་དེ་ལག་པར་རག་སོང་ན་ཨ་ནི་དེ་ནས་ཕར་ག་ལེ་ག་ལེ་ད་ད་ལྟ་བར་དུ་དཀའ་ལས་བརྒྱབ་བྱས་ཨ་ནི་དངུལ་ཕྲན་བུ་རེ་བསགས་ཐུབ་སོང་། དེ་གས་བྱས་བྱས་ད་གང་ལྟར་དེབ་དེ་མཐའ་མ་དེ་ངེས་པར་དུ་ཨིན་སྐད་ལ་སྟོན་ཐུབ་པ་བྱ་ཡིན། དེ་འདྲ་ཡིན་དུས་ཙམ་པ་ད་དེ་ཕར་ཨ་ནི་རྒྱ་གར་ལ་ཡོང་དགོས་བསམ་སོང་། དེ་འདྲ་ཡིན་དུས་ཙམ་པ་ད་དེབ་ད་ལྟ་ངས་ད་དེབ་དེ་བོད་དང་བོད་མིའི་མགྲིན་ཚབ་པ་དེ་ཨ་ནི་ད་ད་ལྟ་སང་ཉིན་གནངས་ཉིན་ད་ལྷོད་ལྷོད་བྱས་བྱས་ཀློག་དགོས་བསམ་བྱུང་། ཨ་ནི་ད་ནང་བཞིན་པ་ད་ངས་དེབ་གཉིས་པ་དེ་རྒྱལ་བ་རིན་པོ་ཆེ་གི་དེབ་གཉིས་བཙན་བྱོལ་ནང་གི་རང་དབང་ད་ལྟ་སེང་གེ་ཁྲི་ཚང་གི་ད་དགེ་བཤེས་ཨ་ནི་བསྟན་འཛིན་ཤེས་རབ་ལགས་བསྒྱུར་བའི་ཨ་ནི་བཙན་བྱོལ་ནང་གི་རང་དབང་ཟེར་དེ་དཔེ་དེབ་དེ་ད་ཧ་ལས་ཡག་གལ་ཆེན་པོ་ཅིག་རེད། དཔེ་དེབ་དེ་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ཨ་ནི་མཛད་རྣམ་དེ་དཔེ་དེ་ཨ་ནི་ག་རེ་ཟེར་དགོས་རེད། དཔེ་མཛོད་བསྟན་འཛིན་ཤེས་རབ་ལགས་བསྒྱུར་ཨ་ནི་ག་རེ་ཟེར་དགོས་རེད། དཔེ་མཛོད་ཁང་གིས་པར་སྐྲུན་བྱས་བཞག་པའི་དེབ་དེ་ཆ་ཚང་ཅིག་མཇལ་ཡིན། ད་དེབ་འདི་ཀློག་འདོད་བྱུང་སོང་། ངེས་པར་དུ་ད་སང་ཉིན་གནངས་ཉིན་དེའི་ནང་ལ་ཀློག་བྱས་ཨ་ནི་ད་ག་རེ་ཟེར་དགོས་རེད། ཀློག་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཀློག་ནས་ད་དེའི་ནང་གི་ནང་དོན་འདི་གས་ཧ་གོ་བ་བྱས་བྱས་ཨ་མི་ལ་འགྲེལ་བཤད་རྒྱག་དགོས་ཡ། ད་ཨ་ནི་གཅིག་གི་སོ་སོ་ཡིན་ནས་ད་དབྱིན་ཇི་ཡར་རྒྱས་གཙོ་བོ་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་ནས་ཞིག་ཨོ་སི་ཀྲི་ལི་ཡ་གཞུང་མང་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ད་དབྱིན་ཇིའི་སྐད་དེ་ཡར་རྒྱས་གང་ལ་གང་འཚམ་ཞིག་འགྲོ། ཨ་ནི་ལོ་རྒྱུས་འགྲེལ་བཤད་རྒྱབ་ཐུབ་ཡ་ད་གང་ལ་གང་འཚམ་ཞིག་ཡར་རྒྱས་འགྲོ་སོང་། སྡུག་རུས་བརྒྱབ་ནས་སྦྱངས་ད་འདི་ཡིན་ནའི་ལས། ཨ་ནི་སྦྱངས་བསྡད་པའི་དབྱིན་ཇིའི་སྐད་ག་རེ་ཟེར་ན། ང་དེ་ཡོང་ཡག་དེ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ཨ་ནི་སོ་སོའི་ལྟོ་གོས་ཆེད་དུ་ཡོང་བཞག་པ་རྩ་བ་ཡིན་ནའི་མིན། ག་རེ་ཟེར་ན་ང་དེ་ཡོང་ཡག་དེ་དེབ་མཐའ་མ་དེ་ད་ཅིག་ག་རེ་ཟེར་དགོས་རེད། པར་སྐྲུན་ཅིག་བྱེད་མ་ཐུབ་བར་དུ་ད་གང་ལྟར་ཤི་བས་འགྲིག་གི་མེད། དེ་འདྲ་ཡིན་དུས་ཙམ་པ་དེབ་མཐའ་མ་དེ་ད་ངས་ངེས་པར་དུ་ད་དབྱིན་ཇིའི་སྐད་ལ་ཡང་ད་རྡ་རམ་ས་ལའི་བུ་ཆུང་བཀྲས་བསོད་ནམས་ལགས་བསྒྱུར་ཚར་སོང་། དེ་འདྲ་ཡིན་དུས་ཙམ་པ་ད་དེབ་དེ་པར་སྐྲུན་བྱེད་དགོས་བསམ་ཅིག་གང་མགྱོགས་ཕར་རྒྱ་གར་ལ་ཡོང་དགོས་བསམ་སོང་། དེ་བྱས་བྱས་དེ་ནི་དེབ་དེ་ཨ་ནི་འཛམ་བུ་གླིང་གི་ད་ག་རེ་ཟེར་དགོས་རེད། མཐོ་རིམ་སློབ་གྲྭ་རེད། ཨ་ནི་ད་ནང་བཞིན་ཡུ་ནི་ཝར་སི་ཊི་ད་ཧར་ཝར་ཌི་དང་ཨ་ནི་ད་ནང་བཞིན་པའི་ཨོག་སི་ཕོར་ཌི་ཨ་ནི་ད་ནང་ཁེམ་བྷྲིཇ་དང་ཨ་ནི་ད་ནང་བཞིན་པའི་སློབ་གྲྭ་སྐད་གྲགས་ཆེ་རིང་ཆེ་ཚད་དེ་ཚོའི་ནང་ལོགས་ལ་དཔེ་དེབ་དེ་ངེས་པར་དུ་རེ་རེ་རེ་བཞག་ཐུབ་པ་བྱེད་དགོས་སོང་། ག་རེ་ཟེར་ན་དེབ་དེའི་ནང་ལོགས་ལ་ཡ་པར་དང་ཡིག་ཆ་རྙིང་པ་བསྡོམས་པས་250་ལྷག་ཙམ་ཞིག་དེབ་དེ་ནང་ལ་ཡོད་རེད། འདི་རྦད་དེ་བོད་ཀྱི་ལོ་རྒྱུས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཡི་གེ་གཅིག་པོ་མ་ཡིན་པ་འདི་རྦད་དེ་ལོ་རྒྱུས་ཀྱི་མིའི་གི་གཟུགས་པོ་ནང་བཞིན་ཨ་ནི་གཟུགས་བརྙན་ལ་སྟོན་བཞག་ཡོད་དཔེ་དེབ་དེ། ག་རེ་ཟེར་ན། བོད་བོད་ཡུལ་ནས་སྐྱེས། རྒྱ་རྒྱ་ཡུལ་ནས་སྐྱེས་ཟེར་ཏེ། དེ་ཡིན་དུས་ཙམ་པ་ད་དེ་ངེས་པར་དུ་པར་སྐྲུན་བྱེད་ཐུབ་པ་བྱེད་དགོས་བསམ་བྱས་འདུག་བྱུང་། ཨ་ནི་ཅིག་གང་མགྱོགས་ཕར་ཡོང་ཐུབ་པ་བྱེད་ཡ་ཡིན། ད་ད་ལྟ་ཉིན་མཚན་མེད་ལ་ཡ་ཨ་ནི་འདི་བ་སློབ་གྲྭ་གཙང་མ་བཟོ་ཡ་དཀའ་ལས་རྒྱབ་དུས་གཙོ་བོ་དེ་ང་འདིར་ཡོང་བྱས་མི་སོ་སོ་འདོད་པ་རེད། སོ་སོ་རང་དབང་ལུང་པར་སླེབས་ཡོད་རེད། ཁང་པ་རྫིག་པོ་ཅིག་ཉོ་ཡ་རེད་ཤག་ད་མོ་ཊ་རྫིག་པོ་ཉོ་ཡ་ཆེད་དུ་མིན། ག་རེ་ཟེར་ན་རྫིག་པོ་བྱེད་ཡ་ག་གེ་ཡོད་མ་རེད། སོ་སོའི་གནས་བབ་འདི་ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ཨ་ནི་ད་ལྟ་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། འདི་ཡིན་པ་འདི་ང་ཚོས་མགོ་ཚོས། འདི་རྒྱལ་བ་རིན་པོ་ཆེ་ད་དེ་འདྲས་ཀྱི་སྐུ་ངལ་བསྐྱོན་བསྡད་པའི་སྐབས་ལ་ཡང་ང་ཚོ་འདིར་རྫིག་པོ་བྱས་བྱས་བསྡད་པ་ནི་མི་རྣམས་དགོད་བྲོ་དགོས་ཡ་རེད། ག་རེ་ཟེར་ན་སོ་སོ་ལུང་པ་བར་ཐིག་ཙམ་ཅིག་ཡོད་མ་རེད། ས་ཆ་བར་ཐིག་ཙམ་ཅིག་དེ་འདྲས་མེད་ཅིག་ད་རྫིག་པོ་ག་རེ་འཁྲབ་ཨེ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དང་པོ་རྫིག་པོ་འཁྲབ་དགོས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཐུབ་པ་ཞིག་དང་། བོད་དེ་ཨ་ནི་ལོ་རྒྱུས་དེ་ག་ཚོད་རེད། རང་བཙན་བསྐྱར་གསོ་ཐུབ་པ་ཅིག་དང་། ཕ་གིའི་ཕོ་བྲང་པོ་ཏ་ལ་ལ་གཞིས་བྱེས་མཉམ་བཟོ་ཨ་ནི་ང་ཚོ་རྫིག་པོ་འཁྲབ་ཆོག་རེད། གཞན་མེད་ཤོག་ཅིག་གིས་ རྫིག་པོ་འཁྲབ་ནས་མིའི་ལུང་པ་ང་རང་ཚོ་བོད་པའི་ཁ་རྒྱུན་ལ་གཏམ་དཔེ་ཡོད་ནང་བཞིན་མིའི་ལུང་པ་ཁྱིའི་རྒྱུ་མ་རྒྱག་ཟེར་དེ་རེད། ག་གེ་ཡོད་མ་རེད་ད། ད་དྲང་པོ་བཤད་ན་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡིན་པ་ཞིག་འཛམ་བུ་གླིང་ནང་ང་ཚོ་ལས་ཐབས་སྐྱོ་ཅིག་ཡོད་མ་རེད། ལམ་ཁ་ལ་བསྟུན་ཅིག་རྒྱ་གར་སྤྲང་པོ་ཅིག་ལས་ཐབས་སྐྱོ་གི་རེད། ཁོང་ཚོའི་མི་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལུང་པ་ཡོད་རེད་བ། དེ་ནི་ད་ང་ཚོ་ག་གེ་ཡོད་མ་རེད། ག་ས་ག་ལ་རྦད་དེ་ཨ་ནི་ཅིག་ཁྱི་སྐྱག་ནང་བཞིན་འཁྱམས་བྱས་བཙན་བྱོལ་ལ་བསྡད་དགོས་གནས་བབ་ཐབས་སྐྱོ་བོ་འདི་འདྲ་ཅིག་སྒང་ལ་བསྡད་རེད་ད། དེ་འདྲ་ཡིན་དུས་ཙམ་པ་ད་སོ་སོའི་ངོས་ནས་དཔེ་དེབ་འདི་ངེས་པར་དུ་དེབ་མཐའ་མ་དེ་ཨ་ནི་ངས་ངེས་པར་དུ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་པར་སྐྲུན་བྱེད་ཐུབ་པ་བྱེད་དགོས་བསམ་སོང་། ཨིན་ཇིའི་སྐད་ལ་ཡ། འདི་ཡོང་རྗེས་དེ་ལས་ད་ག་འདྲ་མ་མཐའ་ས་ལས་དཔེ་དེབ་དེ་ཨ་ནི་1000་པར་སྐྲུན་བྱས་རྗེས་དེབ་དེ་ད་ཤོག་ལྷེ་ཡག་ཤོས་དེ་སྒང་ལ་བཏོན་ཐུབ་པ་ཞིག་ད་ང་རའི་དེབ་དེ་ཨ་ནི་ག་རེ་ཟེར་ནས་དེབ་དེ་ལ་འགྲོ་སོང་སྐོར་རྒྱ་གར་སྒོར་མོ་200000་ལྷག་ཙམ་ཅིག་བསགས་ཞུས། ངས་ད་དཀའ་ལས་བརྒྱབ་ནས་འདི་ངེས་པར་དུ་བཏང་ཡ་ཡིན། ག་རེ་ཟེར་ན་ང་བཙོན་ཁང་ལ་འགྲོ་དགོས་པ་དེ་དེབ་དེ་ནང་དོན་ལ་ཐུག་བསྡད་ཡོད། ང་ག་རེ་ཟེར་ན། འདི་ཨ་ནི་མ་འོངས་པ་ལ་ཡ་ད་ང་ཚོ་ཤི་ནི་ཤི་དགོས་ཀྱི་ཡོད་རེད། ང་ཚོ་བསྡད་ཐབས་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ང་རས་ཀྱི་དེབ་དེ་བཏོན་དགོས་ཡ་དེ་གང་ལྟར་རྒྱ་མིས་བཙོན་ཁང་ལ་བཅུག་བཞག་སྟེ་ཁྲག་ཐིགས་པ་གཅིག་ངས་མཐོང་འཕྲོ་བརླག་མ་བཏང་བས། ད་ནས་བཤད་པ་ཁ་སྟོང་པ་བཤད་བྱས་ལོ་རྒྱུས་རྩིས་སྐད་ཆ་སྟོང་པ་བཤད་ནས་རྩིས་སྤྲད་ཟེར་ཡ་དེ་ད་ཅིག་ག་རེ་ཟེར་ན་དྲན་པའི་ཡུལ་ཙམ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་དངོས་ཡོད་གནས་ཚུལ་ཡིག་ཆ་རང་ཨ་ནི་ལོ་རྒྱུས་ཐོག་ནས་ད་མ་འོངས་པ་ལ་ཨ་ནི་མི་རབས་གསར་པ་ཚོ་ལ་ཡང་ཡིག་ཆ་རང་རྩིས་སྤྲད་ཐུབ་ཡ་ཆེད་དུ་ངའི་དེབ་མཐའ་མ་དེ་ཕྱོགས་གཅིག་ནས་ངའི་མི་རབས་གསར་པ་ཚོ་ལ་ཡང་བོད་ཀྱི་ལོ་རྒྱུས་རྩིས་སྤྲད་ཡ་དང་། ཕྱོགས་གཉིས་པ་གཅིག་ནས་མུ་མཐུད་ནས་བོད་པའི་འཐབ་རྩོད་དེ་བྱེད་དགོས་ཡ་ཅིག་ལ་མི་རབས་གསར་པ་ཚོ་ལ་ཡང་ཁ་བྱང་གི་དེབ་དེ་ཡིན། ག་ཚོད་རེད། ཨ་ནི་ག་ཚོད་རེད། བོད་བོད་ཡུལ་ནས་སྐྱེས། རྒྱ་རྒྱ་ཡུལ་ནས་སྐྱེས་ཟེར་དཔེ་དེབ་དེ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་དེབ་དེ་ཞུ་དག་བཏང་མཁན་དང་ཨ་ནི་དེབ་དེ་གཅིག་རྩོམ་སྒྲིག་ཐོག་ལ་རྒྱབ་སྐྱོར་གནང་མཁན་ཨ་ནི་གཅིག་ག་ཚོད་རེད། ས་རེ་རྒན་སྤྱི་ཟུར་རྒན་བསོད་ནམས་རྒྱལ་མཚན་ལགས་དང་གུས་པའི་ཕ་ཡུལ་གཅིག་པ། ཨ་ནི་བཙོན་ཁང་གཅིག་པ། འཐབ་གྲོགས་གཅིག་པ། ཨ་ནི་ག་ཚོད་རེད། འདི་ཨ་ནི་ཚེ་བསོད་ཀྱིས་རོགས་པ་ཞེ་དྲག་བྱས་སོང་། ཨ་ནི་ད་ནང་བཞིན་ད་ལྟ་ཟློས་གར་ཡི་གེ་གནད་དོན་གཉིས་ཨ་ནི་བསོད་ནམས་ཚེ་བརྟན་གྱིས་རོགས་པ་བྱས་སོང་། ཨ་ནི་ད་ལྟ་ལྟ་གྲུབ་ཀྱི་སློབ་དཔོན་དགེ་བཤེས་བསོད་ནམས་ག་ས་ཡེ་ཤེས་རྣམ་གྲོལ་ལགས་ཀྱིས་ཧ་ལས་ཡག་རྒྱབ་སྐྱོར་ཤུགས་ཆེན་པོ་གནང་བྱུང་། དེབ་དེ་གའི་དེབ་མཐའ་མ་དེ། དེ་འདྲ་ཡིན་དུས་ཙམ་པ་ངའི་དེབ་མཐའ་མ་དེ་ཕྱོགས་གཅིག་ནས་ང་རྒྱ་མིའི་བཙོན་ཁང་ནང་ལ་ཡ་དཔེ་དེ་ག་རེ་ཟེར་དགོས་རེད། མ་གྲྭ་བཞི་བཙོན་ཁང་ནང་མར་ལོན་ཏེ་རང་མགོ་རང་གིས་མ་ཐོན་པ་ཅིག་གཟུགས་པོ་ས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 ོ་རང་ཚུགས་མ་ཟིན་པ་ཅིག་ད་གང་ལྟར་ཅིག་དེ་འདྲས་ཀྱི་གནས་བབ་ཅིག་བཟོས་བྱུང་། དེ་འདྲས་ཡིན་དུས་ཙམ་པ་ད་འདི་སོ་སོའི་ངོས་ནས་ག་རེ་ཟེར་དགོས་རེད། ཨ་ནི་འདི་ག་ཙམ་ཅིག་གི་སྡུག་པོ་བཏང་བཞག་པ་དེ་ཨ་ནི་ང་ཚོས་ད་ག་སེ་བཞག་པས་འགྲིག་ཐབས་ཡོད་མ་རེད། ད་ནང་བཞིན་པ་མི་གཏུམ་ནག་འདི་གས་རང་ལུས་མེར་སྲེག་བཏང་བ་རེད། ད་ནང་བཞིན་པ་བོད་པ་གཏུམ་ནག་འདི་གས་ཨ་ནི་རྒྱལ་ཁབ་དང་མི་རིགས་ཆེད་དུ་བློས་གཏོང་བྱས་པ་རེད། ད་ནང་བཞིན་པ་ཨ་ནི་ཅིག་མི་གཏུམ་ནག་འདི་གས་རྒྱ་མིའི་བཙོན་ཁང་ནང་ལ་སྡུག་སྦྱོང་མནར་གཅོད་འོག་ལ་ཚུད་དེ་ཁ་ས་ཁ་ཉིན་ངའི་ངོ་དེབ་ནང་ལ་བཅུག་ཞུས། ཡིན་ན་དེ་ལ་ཡ་ད་ང་རང་ཚོ་དེ་རིང་ཁ་སང་བོད་པ་བཙན་བྱོལ་དེ་ཨ་ནི་ཅིག་གི་སུ་མིའི་ལུང་པའི་ནང་ལ་བསྡད་ཡོད་དུས་ཙམ་པ་ད་དེ་ཚོའི་ལོ་རྒྱུས་དེ་ཚོ་ད་བརྗེད་འགྲོ་འདུག་ཨ་ནི་ཅིག་སྣང་མེད་རེ་བཏང་བཞག་འདུག་ཅིག་པར་རྙིང་པ་རེ་དེ་འདྲ་ལ་ལོ་རྒྱུས་རྙིང་པ་རེ་དེ་འདྲ་རུ་མ་བྱས་བྱས་ད་ལྟ་དེ་འདྲས་ཀྱི་བསམ་བློའི་ཀུན་སློང་འཁྱེར་སྟངས་ཐབས་སྡུག་པོ་ཞེ་པོ་ཞིག་འདུག་ཡིན་ནའི་ད་ངས་ལོ་རྒྱུས་དྲན་གསོའི་ཆེད་དུ་ཁ་སང་པར་ཁ་ཤས་ཤིག་བཏོན་ཞུས། དེ་འདྲས་ཡིན་དུས་ཙམ་པ་ད། ཨ་ནི་དེབ་དེ་ཕྱོགས་གཅིག་ནས་བོད་ཀྱི་ལོ་རྒྱུས་རྩིས་སྤྲད་ཡ་དང་ཕྱོགས་གཞན་དག་གཅིག་ནས་ངས་མི་རབས་གསར་པ་ཚོ་ལ་བོད་ཀྱི་ལོ་རྒྱུས་ཁ་བྱང་ཆེད་དུ་ངས་དེབ་མཐའ་མ་དེ་འོ་དེ་ག་རེ་ཟེར་དགོས་རེད། དེབ་དེ་ཡིན། དེ་ནས་ད་དེབ་14་པ་དེ་རེད། ད་དེ་ནི་2011་ལོ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། བོད་ནང་ལོགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མི་སྒེར་དུས་འཁོར་དབང་ཆེན་གནང་བའི་སྐབས་ལ་བོད་ནང་ལ་མི་ཁག་ཅིག་ངའི་རྩར་ཡོང་བྱས་ཁོང་ཚོས་ང་ལ་པར་70་ལྷག་ཙམ་ཞིག་སྤྲད་སོང་། དེ་གས་སྤྲད་བྱས་དཔེ་དེབ་བཏོན་བྱས་ཨ་ནི་འཛམ་བུ་གླིང་གི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཁག་དང་ད་ནང་བཞིན་པ་ཕྱི་རྒྱལ་གྱི་སྲིད་འཛིན་སྲིད་བློན་ཚོ་ལ་ཡང་ངེས་པར་དུ་ཕུལ་ཐུབ་པ་བྱེད་རོགས་བྱེད་བྱས་བྱས་དེ་ང་རས་དཀའ་ལས་བརྒྱབ་ནས་ཨ་ནི་པར་70་གཅིག་པོ་གིས་འགྲིག་གི་མི་འདུག་ད་བོད་ལོ་རྒྱུས་ཀྱི་ད་མགོ་དང་གཞུག་ཡིན་རྒྱུ་བཟོས་བྱས་དེ་ནི་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་ནས་མར་བསྒྲིགས། དེ་ནས་དེ་བསྒྲིགས་ནས་པར་རྐྱང་རྐྱང་ཁོ་ར་པར་400་ལྷག་ཙམ་དེ་ནང་བཅུག་ཞུ་ངས་དེ་དཀའ་ལས་བརྒྱབ་ནས། དེ་འདྲ་ཡིན་དུས་ཙམ་པ་དེབ་འདི་དེབ་མཐའ་མ་འདི་ག་རེ་ཟེར་བའི་དཔེ་དེབ་14་པ་འདི་གང་ལྟར་བོད་ནང་ལོགས་ལ་རྒྱ་མི་གིས་ཨ་ནི་བོད་པའི་ཁོར་ཡུག་སྣོད་བཅུད་ཁོར་ཡུག་བོད་མི་རིགས་ཀྱི་ཨ་ནི་རྩ་ཆེ་གི་དགོན་པ་གཏོར་བཤིག་བཏང་བ། རྩ་ཆེ་གི་ཆོས་དང་རིག་གཞུང་གི་དཔེ་ཆ་ཐལ་བར་མེ་སྲེག་བཏང་བ། མ་ཎི་རྡོ་བརྐོས་གནང་བ། ཧམ་མ་ཎི་རྡོ་བརྐོས་གནང་བའི་ཨ་ནི་མི་གསང་སྤྱོད་ལ་བཏིང་བ། ད་ནང་བཞིན་པ་ཨ་ནི་ག་ཟེར་རེད། རྩ་ཆེ་གི་དཔེ་ཆ་དང་ད་ནང་བཞིན་པ་ཐང་ག་དེ་ཚོ་ཚང་མ་ལ་མེ་སྲེག་ཐལ་བར་བཏང་བ། ད་ནང་བཞིན་བླ་མ་སྐུ་གསུང་ག་ཟེར་རེད། བོད་ཀྱི་བླ་སྤྲུལ་དགེ་བཤེས་རིག་པ་མེད་པ་རྣམས་མི་ཚོགས་དཀྱིལ་ལ་འཐབ་འཛིང་བཏང་བ། ད་ནང་བཞིན་པ་ཨ་ནི་རྒྱ་མི་གིས་ག་ཟེར་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེས་གཙོས་པའི་དེ་ནི་གང་ལྟར་བོད་ཀྱི་བླ་སྤྲུལ་དགེ་བཤེས་ཚོ་ལ་ཡང་འཐབ་འཛིང་དྲག་པོ་བཏང་། ད་ནང་བཞིན་པ་ཨ་ནི་དེ་ནས་མ་ཅིག་བོད་ཀྱི་ཁོར་ཡུག་ལ་ཡང་གཏོར་བཤིག་ཚད་ལས་བརྒལ་བ་བཏང་བྱས་ག་ས་ག་ལ་དཔེ་གཏེར་ཁ་སྔོག་པ། ཨ་ནི་ཆུ་མཛོད་ཚད་ལས་བརྒལ་བའི་ག་ས་ལ་ཆུ་མཛོད་བརྒྱབ་པ། ད་ག་ནང་བཞིན་པ་དེ་ནས་མ་ཨ་ནི་གཅིག་གི་སྤྱི་ལོ་80་པའི་ནང་ལོགས་ནས་ཆ་ཅིག་ལ་ཨ་ནི་བོད་ནང་གི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་འབྲས་སྤུངས་དགོན་པའི་དགེ་འདུན་པ། སེ་ར་དགོན་པའི་དགེ་འདུན་པ། དགའ་ལྡན་དགོན་པའི་དགེ་འདུན་པ་དབུ་ཁྲིད་པའི་ད་གང་ལྟར་བོད་ཀྱི་ཨ་ནི་རྒྱལ་ས་ལྷ་ས་ལ་གཙོས་པའི་ཨ་ནི་མི་སྒེར་གཅིག་གི་མི་རབས་གཞོན་པ་ཚོ་གིས་ཨ་ནི་མུ་མཐུད་ནས་བོད་རང་བཙན་གྱི་འཐབ་རྩོད་བྱས་པའི་བརྒྱུད་རིམ་རེད། ད་ག་ནང་བཞིན་པ་དེ་ནས་མ་ཨ་ནི་གཅིག་གི་2008་ལོ་གི་གནས་ཚུལ་རེད། བྱུང་རིམ། ད་ག་ནང་བཞིན་པ་དེའི་གཞུག་ལ་མི་བརྒྱ་དང་ག་ཚོད་རེད། 160་ལྷག་ཙམ་ཅིག་རང་ལུས་མེར་སྲེག་བཏང་བ། དེའི་གཞུག་ལ་ཡང་ཨ་ནི་བོད་ཀྱི་ས་ཁུལ་ག་ས་ག་ལ་ཡང་དམ་དྲག་བྱས་པ། དེའི་གཞུག་ལ་ཡང་ཨ་ནི་བོད་ཀྱི་ཨ་ནི་ཨ་མདོ་ག་ཚོད་རེད། བོད་ཀྱི་ཨ་ནི་རྒྱལ་ས་ལྷ་ས་ལ་ཡོད་པའི་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོས་གཙོས་པའི་ཨ་ནི་ཨ་མདོ་གཅན་ཚ་རྔ་བ་ཆབ་ཆ་གཅན་ད་ག་ནང་བཞིན་པ་དེ་གྱད་ཀྱི་ཨ་ནི་རེབ་གོང་དེ་གྱད་ཀྱི་སློབ་གྲྭ་ཁག་གི་ཨ་ནི་ཉིས་སྟོང་ག་ཚོད་རེད། 89་ལོ་ལ་ཡང་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཡག་ཆེད་དུ་རྒྱ་མི་གིས་བོད་ཀྱི་སྐད་ཡིག་ལ་ཨ་ནི་ཅིག་ག་ཚོད་རེད། པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་གཞུག་དེ་དེ་ནི་རྒྱ་མི་ལ་ནམ་ལངས་བྱས་དེ་ནི་གང་ལྟར་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཡག་ཆེད་དུ་བོད་ལྗོངས་སློབ་གྲྭ་ཆེན་མོ་བོད་ཀྱི་སྐད་ཡིག་ལ་སྐབས་དེ་དུས་དམ་དྲག་ཤུགས་ཆེ་བྱས་ཡག་རེད། པཎ་ཆེན་རིན་པོ་ཆེ་བཞུགས་པའི་སྐབས་ལ་ཡང་ད་རྒྱ་མིའི་ལག་པ་ག་གེ་ཆགས་ཐུབ་ཀྱི་ཡོད་མ་རེད། བོད་ཀྱི་སྐད་ཡིག་ཡིན་ན་འདྲ་ག་རེའི་ཐོག་ཡིན་ན་པཎ་ཆེན་རིན་པོ་ཆེ་ང་ཚོ་རྒྱབ་རྟེན་ཅིག་ཡོད་ཙང་། ཡིན་ན་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ལ་རྒྱ་མིའི་ལམ་ནང་ནས་གང་ལྟར་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཡག་ཆེད་དུ་གང་ལྟར་སློབ་གྲྭ་ཁག་ལ་བོད་སྐད་རྒྱག་མ་ཆོག་བོད་ཡིག་སྦྱང་མ་ཆོག་པ། ད་དེ་འདྲས་ཀྱི་དམ་དྲག་བྱས་པའི་སྐབས་ལ་ཡང་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་གྲྭ་གི་ཐང་ལ་ཐོན་བྱས་སྐད་རྒྱབ་ཞབས་རྒྱབ། ངས་དེ་སྐད་ཡིག་རྩ་མེད་བཟོས་པའི་སྡེ་ཚན་དེ་ནང་ཡོད། ད་ནང་བཞིན་2010་ལོ་ལ་བསྐྱར་དུ་ཨ་ནི་རྒྱ་མི་གིས་ད་གང་ལྟར་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཡག་ཆེད་དུ་ཨ་ནི་བོད་སློབ་གྲྭ་ཁག་ནང་ལ་བོད་སྐད་རྒྱབ་ཆོག་མ་རེད། བོད་ཡིག་སྦྱང་ཆོག་མ་རེད། འདི་གའི་ཚབ་ལ་རྒྱ་སྐད་སྦྱང་དགོས་རེད། བོད་སྐད་ཚབ་ལ་ཡང་རྒྱ་སྐད་སྦྱང་དགོས་རེད། ཨ་ནི་བོད་ཡིག་ཚབ་ལ་ཡང་རྒྱ་ཡིག་སྦྱང་དགོས་རེད་ཅེས་བྱས་གང་ལྟར་རྒྱ་ནག་གི་ཨ་ནི་གཞུང་གིས་ཨ་ནི་དཔེ་བཙན་བཀའ་བཏང་བྱས་བྱས་པའི་སྐབས་ལ་ཡང་དེ་ནི་ཨ་མདོ་རེབ་གོང་ཆབ་ཆ་གཅན་ཚ་བཅས་ཀྱི་ཨ་ནི་སློབ་གྲྭ་སྤུ་གུ་མང་པོ་ཁྲི་སྟོང་མང་པོ་ཐང་ལ་ཐོན་བྱས་བོད་ཀྱི་སྐད་ཡིག་ལ་ཡང་རང་དབང་དགོས་ཡོད་ཟེར་སྐད་རྒྱབ་པའི་བརྒྱུད་རིམ་འདི་གའི་དེ་ནང་ལ་ཡང་དེབ་དེ་ནང་བཅུག་ཞུས། ད་ནང་བཞིན་པ་ད་ལྟ་བོད་ཅིག་གི་རྒྱལ་གཅེས་དཔའ་བོ་ཨ་ནི་ཅིག་ག་ཚོད་རེད། ཨ་ནི་སྐུ་ཞབས་ཀྲེ་ཝི་ནས་བྱས་ཅིག་ལ་ཨ་ནི་མི་བོད་ཕྱི་ནང་གཉིས་ལ་ཨ་ནི་སྐུ་ལུས་མེར་སྲེག་བཏང་མཁན་གྱི་མི་160་ལྷག་ཙམ་ཅིག་གི་པར་རིས་བརྒྱུད་རིམ་བྱས་བྱས་དེ་ནང་ལ་བཅུག་བཞག་ཡོད། དེ་འདྲས་བྱས་ནས་ད་གང་ལྟར་ཕྱོགས་གཅིག་ནས་དེའི་གོང་གི་ཨ་ནི་ངས་སྐད་ཆ་གཅིག་བྱས་ཟེར། ད་གང་ལྟར་བོད་རྒྱལ་ས་ལྷ་ས་ལ་ཡོད་པའི་ཨ་ནི་ལོ་རྒྱུས་ཀྱི་ཡིན་པས། ད་པོ་ཏ་ལ་དང་གཙུག་ལག་ཁང་གཅིག་པོ་ལྷག་བསྡད་ཡོད་རེད་མི་ཤེས་ཅིག་ཨ་ནི་མང་ཆེ་བ་ཞིག་ད་ར་མོ་ཆེ་ཨ་ནི་དེ་གས་ལྷག་བསྡད་ཡོད་རེད་མི་ཤེས་ཅིག་ད་མང་ཆེ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡོད་པའི་ཨ་ནི་ཅིག་བོད་ཀྱི་ལོ་རྒྱུས་ཀྱི་ཁང་པ་རྙིང་པ་མང་པོ་ཞེ་པོ་ཅིག་གཏོར་ནས་ད་གང་ལྟར་རྒྱ་མི་གིས་ཨ་ནི་ཁང་པ་གསར་པ་བརྒྱབ་བྱས་ལོ་རྒྱུས་མཐོང་ཡ་མེད་པ་བཟོས་ཤོག་རེད། དེ་འདྲ་ཡིན་དུས་ཙམ་པ་ད་དེ་གའི་བརྒྱུད་རིམ་དེ་གའི་དེབ་དེ་ནང་བཅུག་ཤོག་གང་ལྟར་མདོར་བསྡུས་ནས་བཤད་ན་འདི་བོད་ནང་གི་ལོ་རྒྱུས་ཀྱི་དཔང་རྟགས་ཀྱི་ག་ཚོད་རེད། དམར་དམར་རྗེན་རྗེན་གྱི་ཨ་ནི་དཔང་རྟགས་ཅིག་ཡིན། དེ་འདྲ་ཡིན་དུས་ཙམ་པ་དཔེ་དེབ་དེ་ཨ་ནི་ང་ཚུར་མ་ཡོང་གོང་ལ་རྒྱ་གར་སྲིད་བློན་ཨ་ནི་ན་རིན་དྲ་མོ་དི་མཆོག་རེད། རྒྱ་གར་གྲོས་ཚོགས་ཀྱི་ཚོགས་གཙོ་རེད། རྒྱ་གར་ཕྱི་སྲིད་ལས་ཁུངས་རེད། རྒྱ་གར་བདེ་སྲུང་བློན་ཆེན་རེད། དེ་གའི་ལས་ང་ཆེད་དུ་བཀག་ནས་ང་ལྡི་ལི་ལ་འགྲོ་བྱས་མི་གའི་ཁོ་རང་ཚོའི་སྲིད་འཛིན་རེད། སྲིད་བློན་རེད། དེ་གའི་ལས་ཁུངས་ཁག་ལ་བཅར་ཡིན། བཅར་བའི་སྐབས་ལ་དེབ་དེ་ཕུལ་བའི་སྐབས་ལ་རྒྱ་གར་སྲིད་བློན་མོ་དི་གིས་ང་ལ་ཡི་གེ་སླེབས་བྱུང་། ད་ནང་བཞིན་པ་རྒྱ་གར་གྲོས་ཚོགས་ཚོགས་གཙོའི་ཡི་གེ་སླེབས་བྱུང་། རྒྱ་གར་ཤེས་རིག་བློན་ཆེན་གྱི་ཡི་གེ་སླེབས་བྱུང་། ད་ནང་བཞིན་པ་དེ་ནི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་ད་ནང་བཞིན་པ་ཨ་ནི་ནིའུ་ཛི་ལན། ཨོ་སི་ཁྲི་ཡ། ད་ནང་བཞིན་པ་ད་ལྟ་ཡུ་རོབ་ཀྱི་ནང་ལ་ཨོ་སི་ཁྲི་ཡ། ད་ནང་བཞིན་པ་ཧོ་ལན། ད་ནང་བཞིན་པ་ཨ་ནི་ཅིག་དབྱིན་ཇིའི་སྲིད་བློན་ནས་བྱས་བྱས་ལ་དཔེ་དེབ་དེ་རེ་རེ་རེ་ཕུལ་བ་ཡིན། ད་བོད་ནང་དངོས་ཡོད་གནས་ཚུལ་དཔང་རྟགས་འདི་ཡིན། རྒྱ་མི་གིས་འཛམ་བུ་གླིང་ནང་བོད་ཡར་རྒྱས་བཏང་ཡོད། བོད་དེ་བས་གནམ་ས་བླ་འོག་ཕྱེ་ཟེར་རྫུན་གཏམ་དང་འཛམ་བུ་གླིང་ཨ་ནི་མགོ་འཁྲུག་དགོས་ཡ་དང་འཛམ་གླིང་མི་མང་ལ་མགོ་སྐོར་བསླུ་བྲིད་བཏང་པའི་གི་ད་ལོ་རྒྱུས་ཀྱི་ཁོ་ཚོ་གི་ད་འདི་ཡིན་པ་དེ་ངས་ག་སོ་ལ་འཛིན་ཁུངས་དམར་རྗེན་དེ་སྟོན་ཞུས། དེབ་དེ་འདི་རེ་རེ་བྱས་ནས་ཁྱེད་རང་ཚོ་གཟིགས་རོགས་བྱེད། བོད་ཀྱི་ལོ་རྒྱུས་དངོས་ཡོད་གནས་ཚུལ་འདི་རེད་ཅེས་བྱས། དེ་ནས་གང་ལྟར་ཨ་ནི་ཁོ་རང་ཚོ་ལ་ཡང་དཔེ་དེབ་རེ་རེ་བཏང་པའི་སྐབས་ལ་ཡང་ཨ་ནི་ཅིག་ག་སོ་རེད། ཨོ་སི་ཀྲི་ལི་ཡ་གི་ད་ལྟ་སྲིད་བློན་གོང་གི་སྲིད་བློན་སྐོ་མོ་རི་སན་ཁོ་རང་རང་གི་ཨ་ནི་སྲིད་བློན་གྱི་ལས་ཤོག་ཁོ་རང་སྒང་ལ་མཚན་རྟགས་བརྒྱབ་བྱས་ང་ལ་ཡི་གེ་སླེབས་བྱུང་། ད་ནང་བཞིན་པ་ཨ་ནི་ཨོ་སི་ཀྲི་ལི་ཡ་དེའི་སྐབས་ཀྱི་ཕྱི་སྲིད་ལས་ཁུངས་དེ་ནས་ང་ལ་ཡི་གེ་སླེབས་བྱུང་། ད་ནང་བཞིན་ནིའུ་ཛི་ལན་གྱི་སྲིད་བློན་གྱིས་ང་ལ་ཡི་གེ་སླེབས་བྱུང་། ད་ནང་བཞིན་པ་ཨ་ནི་འཇར་མ་ནི་གི་སྲིད་བློན་ད་ཅན་སི་ལར་ལབ་ཀྱི་ཡོད་རེད། ཨེང་གེ་ལ་མེར་ཀེལ། ཁོ་རང་རང་གིས་ཨ་ནི་འཇར་མ་ནི་གི་སྐད་ཡིག་གི་ཐོག་ལ་ཡང་ཡིན་ནས་སྲིད་བློན་གྱི་ལས་ཤོག་ཁོ་རའི་སྒང་ལ་ཁོ་རང་ཚོའི་གི་ག་རེ་ཟེར་ན་སྲིད་བློན་གྱི་དྲུང་ཡིག་ལ་ཡང་ངེས་པར་དུ་ལན་རྒྱབ་བྱས་བྱས། ད་གང་ལྟར་ང་གྲྭ་པ་ཉམ་ཆུང་ཅིག་རེད། ག་གེ་མ་ཤེས་མཁན་ཅིག་ཡིན་ནའང་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་ང་ལ་རེ་བ་བརྒྱབ་བྱས་ང་ཚུར་བཏང་ཡོང་དུས་ཙམ་པ་ངས་ཁོ་ཚོའི་རེ་བ་དེ་ཆུད་ཟོས་མ་བཏང་བྱས་མི་ལོ་40་ལྷག་ཙམ་ཅིག་རིང་ལ་ཡང་ད་གང་ལྟར་ཨ་ནི་ཁྱི་རྒྱུག་རྒྱུག་རྒྱུག་བྱས་ད་གང་ཐུབ་ཅི་ཐུབ་ལས་འགུལ་ཞིག་སྤེལ་ཡིན། དེ་འདྲ་ཡིན་དུས་ཙམ་པ་ད་དཔེ་དེབ་འདི་ཨ་ནི་ད་ཅིག་དུ་བ་གྲོས་ཚོགས་དང་ཨ་ནི་ཅིག་དེ་འདྲའི་ལས་འགུལ་སྤེལ་བའི་སྐབས་ལ་ཡང་རྡ་རམ་ས་ལ་བསྡད་དུས་ནས་ཨ་ནི་ཅིག་ ཕྱི་རྒྱལ་གྲོས་ཚོགས་འཐུས་མི་ཁག་རེད། ད་ནི་ཞིག་ཞུ་གཏུག་ལས་འགུལ་སྤེལ་ལ་དེབ་དེ་ལས་རེ་རེ་ལེན་ག་ཡོང་རོགས་གྱིས། ཁྱེད་ཐུབ་པ་གནང་རོགས་གྱིས་ཏེ། ཨ་ནི་གས་རྒྱབ་སྐྱོར་བྱེད་ཡིན་ནི་གས་མི་འདུག་ད་ག་ཟེར་ཡ་གྲོས་ཚོགས་འཐུས་མི་འདྲ་ལྟ་བྱས་ཨ་ནི་ཤོག་ལོ་སྟོང་པ་རེ་སྤྲད་བྱས་དེ་ཅིག་ཤོག་ལོ་གཅིག་གཉིས་རེ་སྤྲད་བཅུག་གོ་གས་ང་ཚོ་ལ་ད་ཡོད་མ་རེད། ད་བོད་ནང་གཞིས་ལུས་རྒྱ་ཆེའི་མི་མང་གི་རང་སྲོག་བློས་བཏང་བྱས་པར་རིས་འདི་གས་ད་དབྱིན་ཇི་ནི་ཤེས་ཀྱི་ཡོད་རེད། ཞེ་པོ་ཤེས་ཀྱི་ཡོད་གསུང་གི་འདུག་ག་ད་འདི་གས་ཆ་ཚང་ལོ་དེབ་དེ་བསྒྲིགས་བྱས་ད་དངོས་འབྲེལ་དྲང་འབྲེལ་ང་ཚོས་བོད་ནང་གཞིས་ལུས་མི་མང་གི་མགྲིན་ཚབ་པ་མིང་དོན་མཚུངས་པ་བྱས་བྱས་ཁོང་ཚོའི་རེ་བ་དེ་ད་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད། དེ་བྱས་ན་ད་དཔེ་དེབ་དེ་ད་ལྟ་བར་དུ་པར་འདི་གས་ཆ་ཚང་ལོ་ད་ལྟ་ཡིན་ནའི་ཡོད་རེད། འདི་གས་ཆ་ཚང་ལོ་བསྒྲིགས་བྱས་ང་ཚོ་དུ་བ་ཅིག་ཚོགས་འདུ་རྫིག་པོ་ཚོགས་ཡ་ད་ད་ནས་ཤེས་པ་ཨ་ནི་དུ་བ་ཅིག་ཞལ་ལག་ནི་དཔེ་དེ་ག་སུ་རེད་དེ་འདྲས། ཐུགས་སྤྲོ་དེ་འདྲ་བཏང་ཡ་ལ་ནི་ཞིབ་ཆ་འགྲོ་སོང་བཏང་ཐུབ་འདུག་བ། ད་དེ་གས་བཏང་ཡ་དེ་གས་ཚབ་མདོར་བསྡུས་ནས་བཤད་ན་བོད་ནང་གཞིས་ལུས་རྒྱ་ཆེ་མི་མང་གི་ཨ་ནི་རང་སྲོག་འབེན་ལ་བཙུགས་བྱས་ཁྲག་རྔུལ་ནག་འགྲོ་སོང་བཏང་པའི་དེ་གས་ད་ང་ཚོ་རོགས་རམ་ཞིག་རག་གི་ཡོད་དེ། ད་ཁོང་ཚོའི་རེ་བ་ཆུང་ཆུང་དེ་འདྲ་བྱས་ང་ཚོས་སྒྲུབ་མ་ཐུབ་ན་ང་ཚོ་ཐབས་སྐྱོ་བར་བྱེད་རོགས་ད། དེ་འདྲ་ཡིན་དུས་ཙམ་པ་ད་མཐའ་མ་དེ་ལ་ངས་ཨ་ནི། ད་རེས་ང་དེབ་དེ་ཚུར་བཏང་མཁན་གྱི་ཨ་ནི་གུས་པའི་དྲ་གྲོགས། དྲ་གྲོགས་ཟེར་བ་གུས་པའི་གྲོགས་མཆོག་བཟང་པོ་རིག་འཛིན་ལྷ་དབང་ལགས་དང་། ཨ་ནི་ཁོ་རང་གི་བཟའ་ཟླ་སྐལ་བཟང་གཡུ་སྒྲོན་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བྱས་ཨ་ནི་འདུག་བྱས་ཨ་ནི་དེབ་དེ་ཨ་ནི་ད་སང་ཉིན་ནས་ཉིན་ནས་འགོ་བཙུགས་བྱས་དེབ་དེ་ད་ཅིག་ཆ་ཚང་མགོ་ནས་གཞུག་གུ་ད་ཅིག་ཀློག་བསམ་སོང་། དེ་འདྲ་ཡིན་དུས་ཙམ་པ་ད་གུས་པའི་ངོས་ནས་ད་ལྟ་བར་དུ་ཨ་ནི། མི་ཚེའི་ལོ་རྒྱུས་མི་ཚེའི་ནང་ལོགས་ལ་ཡ་རྒྱ་གར་སླེབས་ནས་ང་རང་ཡིན་པ་ནས་དཔེ་དེབ་ཀྱི་ཐོག་ནས་བོད་ཀྱི་ལོ་རྒྱུས་ཨ་ནི་གོ་རྟོགས་རྙེད་བསྡད་པ་ཅིག་ག་རེ་ཟེར་ན་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་དེ་ཀློག་བྱས་ཨ་ནི་བོད་ཀྱི་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཡིན་དང་བོད་དེ་བོད་མིའི་ཡིན་པ། ཨ་ནི་རྒྱ་མི་གིས་བོད་ལ་དྲག་པོའི་རྒྱ་དམར་བཙན་འཛུལ་བས་བོད་ལ་དྲག་པོའི་བཙན་འཛུལ་བྱས་པའི་བརྒྱུད་རིམ་འདི་གྱིས་ངས་ཧ་གོ་ནས་དེ་ནས་དཔྱད་བརྗོད་ལ་ད་འཐབ་རྩོད་བྱེད་ཡག་འགོ་བཙུགས་རེད། དེ་བྱས་ན་ངས་བཙན་བྱོལ་ནང་སླེབས་ནས་ད་གང་ལྟར། དཔེ་དེབ་ཟེར་དེ་མ་ཀློག་ན་མི་གི་ཀླད་པ་ཡར་རྒྱས་འགྲོ་ཡ་མེད་པ་ཞིག་དང་དཔེ་དེབ་ཀྱིས་ཨ་ནི་མི་ལ་སློབ་གསོ་སྤྲད་ཀྱི་ཡོད་བསྡད་པ་དང་དཔེ་དེབ་ཀྱི་ཐོག་ནས་ཨ་ནི་ཅིག་དཔེ་དེབ་ཀློག་པས་འགྲིག་མི་འདུག་ད་ག་སེ་ཀློག་པ་དེ་གྱིས་ཅིག་བརྟན་པོ་བྱེད་ཅིག་ཀློག་བྱས་ངེས་པར་དུ་ཀླད་པའི་ནང་ལ་འཇགས་པ་བྱས་ད་ག་འདི་ད་འདི་བར་དུ་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་གི་ཧ་ལམ་དེབ་400་ལྷག་ཙམ་ཅིག་ངས་ཀློག་པ་ཡིན། ང་རྡ་རམ་ས་ལ་བསྡད་པའི་སྐབས་ལ་ཨ་ནི་ངའི་ནང་ལ་དེབ་རྐྱང་རྐྱང་ཡིན་མི་ཤོག་ཅིག་གཞན་དག་ག་གེ་མེད། ང་རའི་རྒྱུས་ཡོད་ན་མེད་ན་དེབ་དེ་ཡ་ཡིན། ད་ཨ་ནི་ཚུར་བཙན་བྱོལ་ལ་ཡོང་བའི་ག་ས་ཨོ་སི་ཀྲི་ལི་ཡ་ཡོང་བའི་སྐབས་ལ་ཨ་ནི་དེབ་དེ་གས་ཕ་གིར་ཨ་ནི་ས་རཱ་སློབ་གྲྭ་ལ་ཡ་ཞལ་འདེབས་བརྒྱབ་བཞག་པ་ཡིན། ད་དེབ་གི་ནང་ནས་གལ་ཆེ་ཁ་ཤས་ཅིག་ས་རཱའི་རྒན་བསོད་ནམས་རྒྱལ་མཚན་ལ་བསྐྱོན་བཞག་ཡོད། ད་དེ་འདྲ་བྱས་བྱས་དཔེ་དེབ་འདི་གས་ངས་མི་ལོ་40འི་རིང་ལ་ཡ་ངའི་གི་ལས་འགུལ་འཐབ་རྩོད་ཀྱི་ཨ་ནི་འཐབ་གྲོགས་ཡོད་ན་མེད་ན་དེ་ད་དཔེ་དེབ་འདི་གས་ཡིན། དེ་འདྲ་ཡིན་དུས་ཙམ་པ་དཔེ་དེབ་ཀྱིས་ད་ངའི་གོ་རྟོགས་སད་བྱས་ཨ་ནི་ག་རེ་ཟེར་དགོས་རེད། ཅིག་བོད་ཀྱི་ལོ་རྒྱུས་ག་ལ་གང་འཚམ་ཅིག་མགོ་ཚོས། ཨ་ནི་དཔེ་དེབ་ཀྱི་ཐོག་ནས་ཨ་ནི་སོ་སོའི་སྐད་ཆ་བཤད་ཡ་ན་འདྲ་ག་རེའི་ཐོག་ནས་ཡར་རྒྱས་འགྲོ་བྱས་དེ་ག་འདྲ་དཔེ་དེབ་དེ་ཨ་ནི་ངས་གི་ད་ཀློག་ཡ་ལ་དཔེ་དེབ་ཀློག་ཡ་ལ་ཧ་ཅང་གི་ང་དགའ་པོ་ཡོད། དེ་འདྲ་ཡིན་དུས་ཙམ་པ་ད་སོ་སོའི་ངོས་ནས་ད་ད་ལྟ་དེ་ཅིག་གི་དེ་ཆ་ཚང་ཅིག་ཀློག་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་ངེས་པར་དུ་ང་ཚོ་བོད་ཀྱི་ལོ་རྒྱུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་ངེས་པར་དུ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། My Land My People ཟེར་ཕྱག་དེབ་འདི་བྱས། ད་ནས་ཞུ་བའི་ཨ་ནི་དེབ་གཉིས་པ་དེ། བཙན་བྱོལ་ནང་གི་རང་དབང་། Freedom in Exile ཟེར་དེ་ད་ག་ནང་བཞིན་པ་ད་ད་ལྟའི་ཕྱག་དེབ་འདི་རེད། ད་དེ་གས་ཆ་ཚང་ལོ་ཉོས་བྱས་ནང་ལ་བཞག་ནས་ཨ་ནི་ཆོས་བཀའ་འགྱུར་བསྟན་འགྱུར་ནི་མ་རེད་དེ། དེ་བོད་ཀྱི་ལོ་རྒྱུས་ཀྱི་གནད་འགག་གལ་ཆེན་པོ་འདི་གས་ཆ་ཚང་ཀློག་བྱེད་དགོས་པར་ད་ག་ནང་བཞིན་པ་སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དེ་ངེས་པར་དུ་ཀློག་དགོས་རེད། དཔེ་དེབ་ཧ་ལས་ཡག་གི་གལ་ཆེན་པོ་ཞིག་རེད། སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དེ། ད་ནང་བཞིན་པ་ཨ་ནི་དེ་རྒྱ་མ་འབྲུག་པ་ལགས་ཀྱིས་བཏོན་པའི་བོད་ནང་ནས་བཏོན་པའི་དེའི་དེབ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ལོ་རྒྱུས་ཀྱི། ད་ནང་བཞིན་པ་ཨ་ནི་དེ་ནས་མ་ད་ངས་གཅིག་དེ་གཉིས་ཀྱི་ད་དྲན་གྱི་མི་འདུག་ད་ནང་བཞིན་པའི་དེབ་ཁག་ཅིག་དེ་ནས་མ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་དེབ་མང་པོ་ཞེ་པོ་ཅིག་ད་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་གས་ཆ་ཚང་ཀློག་དགོས། ད་ནང་བཞིན་པ་ཨ་ནི་ག་སོ་རེད། བོད་ནང་གི་ཁྲག་དང་རྔུལ་ནག་གི་ཁྲག་དང་རྔུལ་ནག་གི་ཨ་ནི་མིག་ཆུ་ས་གི་ཨ་ནི་ལོ་རྒྱུས་ཀྱི་དེ་དེབ་ད་རྙིང་པ་ཅིག་རེད། ཧ་ལམ་ད་དཔེ་མཛོད་ཁང་དུ་བ་ཡོད་རེད་དེབ་དེ། དེབ་དེ་ནི་ཧ་ལས་ཡག་གི་བོད་ནང་གཞིས་ལུས་རྒྱ་ཆེ་མི་མང་གི་ཨ་ནི་བོད་ནང་དངོས་ཡོད་གནས་ཚུལ་ག་རེ་བྱུང་ཤག་དེ་ཨ་ནི་ཚུར་བཏང་བཞག་པའི་ཨ་ནི་པར་སྐྲུན་བྱས་པའི་གི་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་བྱས་པའི་དཔེ་དེབ་ཅིག་རེད། ད་དེབ་རྙིང་པ་རྙིང་པ་རེད། ཤོག་ལྷེ་500་ལྷག་ཙམ་ཞིག་འདུག་དེའི་དེབ་དེའི་ནང་ལོགས་ལ་ཡང་སྙེ་མོའི་ཨ་ནེ་འཕྲིན་ལས་ཆོས་སྒྲོན་གྱིས་འཐབ་རྩོད་བྱས་པའི་བརྒྱུད་རིམ་འདི་གའི་ཧ་ལས་པའི་དཔའ་མོ། སྙེ་མོའི་ཨ་ནེ་འཕྲིན་ལས་ཆོས་སྒྲོན་གྱིས་འཐབ་རྩོད་བྱས་པའི་བརྒྱུད་རིམ་འདི་གའི་ཆ་ཚང་ལ་དེབ་དེ་ནང་ལ་བཀོད་བཞག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་དེའི་དེབ་དེ་ངེས་པར་དུ་ཀློག་པ་ཡིན་ན་བོད་ནང་གི་གནས་ཚུལ། བོད་ནང་གི་ཨ་ནི་ལས་འགུལ་གྱི་སྦྱར་ཡིག་སྦྱར་བཞག་པ་དེ་གའི་ད་བོད་ནང་གི་གནས་ཚུལ་ག་རེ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 ་བྱུང་བཞག་པ་དེ་གའི་ད་བོད་ནང་གི་མི་མང་གི་ཐོག་ནས་ཕན་གནོད་ཚུལ་གནོད་གནས་ཚུལ་ཟིན་ཐོ་བཀོད་བྱས་ཨ་ནི་ཚུར་བཏང་བྱས་བཙན་བྱོལ་ནང་ནས་ཨ་ནི་པར་སྐྲུན་བྱས་བཞག་པ་ཞིག་རེད། ད་དངོས་གནས་བྱས་ན་དཔེ་དེབ་འདི་གའི་ཆ་ཚང་ལོ་དབྱིན་ཇིའི་སྐད་ཡིག་ལ་བསྒྱུར་དགོས་ཀྱི་ཡོད་རེད། འདི་བསྒྱུར་ཐུབ་ཡིན་ན། ད་འདི་གས་ད་བོད་ཀྱི་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་དཔང་རྟགས་གལ་ཆེན་པོ་ཞེ་པོ་ཅིག་བྱེད་དགོས་འདི་ནང་། དེ་འདྲ་ཡིན་དུས་ཙམ་པ་ད་དེབ་དེ་ ང་རྙིང་པ་རྙིང་པ་ཅིག་ང་དེ་དུས་ངས་ད་ལྟའི་དེབ་མཐའ་མ་དེ་ཨ་ནི་པར་སྐྲུན་ག་སོ་རྩོམ་སྒྲིག་བྱས་པའི་སྐབས་ལ་ངའི་ཕ་ཡུལ་གཅིག་པ་ད་ད་ལྟ་ཕ་གི་ཨོ་སི་ཀྲི་ལི་ཡ་ས་ཆ་ན་རོ་ཡོད། ཚེ་བསོད་ཟེར་ཁོ་རང་ང་ལ་དེབ་དེ་སྤྲད་སོང་། དེབ་དེ་ཁྱེད་རང་ཅིག་ཀློག་ན་ཡག་པོ་རེད། དེའི་ནང་ལ་ཞེ་པོ་ཅིག་ལོ་རྒྱུས་ཡག་པོ་འདུག་ངས་ཆ་ཚང་མགོ་ནས་གཞུག་བར་དུ་དེབ་ཤོག་ལྷེ་500་བྱས་ཏེ་ཆ་ཚང་མགོ་ནས་གཞུག་བར་དུ་ཉི་མ་བདུན་ཕྲག་གཉིས་ནང་ལ་ཡང་ཀློག་ཡིན། ད་དེའི་ནང་ལོགས་ནས་ཨ་ནི་ང་རང་གི་དཔྱད་གཞི་མང་པོ་ཞེ་པོ་ཅིག་རག་སོང་། དེའི་ནང་ཧ་ལས་དེབ་རྩ་ཆེན་པོ་ཞིག་རེད་ཤག་དེབ་དེ། ད་དེབ་འདི་ཚོ་ཨ་ནི་ཀློག་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ཅེས་ཨ་ནི་མཐའ་མ་དེ་ཨ་ནི་ད་རིང་ང་འདི་གྲྭ་པ་ཉམ་ཆུང་ང་། ཨ་ནི་བོད་ནང་གཞིས་ལུས་རྒྱ་ཆེ་མི་མང་གི་ཨ་ནི་གཅིག་འབོད་སྒྲ་དྲངས་མཁན་གྱི་ཨ་ནི་ད་རིང་འདི་ལ་ཡ་ཨ་ནི་དཔེ་དེབ་འདི་ཨ་ནི་དུ་བྱས་སྒོམ་ཡུན་རིང་རེ་སྒུག་བྱས་ཏེ་ལག་པ་རག་ནས་ད་རིང་ཨ་ནི་དེའི་ཐུགས་སེམས་དེ་ད་ད་རིང་ངོ་དེབ་ཐད་གཏོང་འདི་བྱས་པ་ཡིན། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ཨ་ནི་ངས་ད་ལྟ་གོང་ལ་ངོ་སྤྲོད་བྱས་དེབ་ཁ་ཤས་བྱོས། ཨ་ནི་ད་ལྟ་ང་ཉི་མ་ཁ་ཤས་ཅིག་གཞུག་ལ་ཡ། དེབ་གལ་ཆེ་ཆེ་ཆེ་དེ་ག་ངས་དྲན་པ་བྱས་བྱས་ད་ད་རིང་གློ་བུར་ཐོལ་རྒྱག་སོང་ཙང་དེབ་ཁ་ཤས་ཤིག་མ་གཏོགས་དྲན་མ་སོང་། ངས་དེ་ག་ཆ་ཚང་ཀློག་ངས་དེབ་གལ་ཆེན་པོ་ག་རེ་ཡིན་པ་དེ་ཀློག་དགོས་ཡ་ཐོག་ལ་ཅིག་ག་སོ་རེད། ཐད་གཏོང་ཅིག་བྱེད་སྙིང་བྲོད་སོང་། ཨ་འདི་འདྲ་ཟེར་ད་རེས་འདི་ཐད་གཏོང་གཟིགས་ག་ཕེབས་མཁན་ཚོ་ལ་ཡང་སྙིང་ཐག་པ་ནས་ཨ་ནི་གཟིགས་ག་ཕེབས་དེ་ལ་ཐུགས་རྗེ་ཆེ་དང་། ཨ་ནི་ངས་ཡང་བསྐྱར་ཨ་ནི་གུས་པའི་གྲོགས་མཆོག་ཨ་ནི་རིག་འཛིན་ལྷ་དབང་ལགས་དང་ཨ་ནི་ཁོ་རང་གི་བཟའ་ཟླ་སྐལ་བཟང་གཡུ་སྒྲོན་གཉིས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་། ཨ་ནི་དེབ་དེ་འཁྱེར་ཡོང་མཁན་ཨ་ནི་ག་སོ་རེད་ཕེབས་ནས་ཚུར་རྒྱ་གར་རྡ་རམ་ས་ནས་འཁྱེར་ཡོང་མཁན་ཨ་ནི་བོད་སྐད་ཨ་ནི་ཆོས་མཚོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཆེ་ཆེ་ཨ་ནི་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་བོད་རང་བཙན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བར་བརྟན་པ་དང་། བོད་རང་བཙན་གྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ནས་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་གཞིས་བྱེས་མཉམ་འཛོམས་ཡོང་བའི་ཨ་ནི་བཀྲ་ཤིས་ཀྱི་རྫོགས་ལྡན་གྱི་ཉིན་མོ་མྱུར་ནས་མྱུར་དུ་ཤར་བའི་བཀྲ་ཤིས་སྨོན་འདུན་ཞུ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ།